This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་28དང་། ཕྱི་ལོ་2018ལོའི་ཕྱི་ཟླ་2པའི་ཚེས་13 རེས་གཟའ་མིག་དམར་ཉིན་གྱི་སྔ་དྲོའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། ཀོ་རི་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་བཅས། ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ཤར་ཨེ་ཤི་ཡའི་གླིང་ཕྲན་གྱི་དྲུང་ཆེ་གཞོན་པ་དང་མཇལ་འཕྲད་གནང་ཡོད་པ་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། ཨ་མི་རི་ཀའི་ནུབ་རྒྱུད་གྲོང་ཁྱེར་པོར་ཊ་ལེན་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་བློ་བཟང་ཚེ་བརྟན་ལགས་ནས་གཞོན་སྐྱེས་ཀྱི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་སྐོར་གཏམ་བཤད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀའི་ཨོ་ཧ་ཡོ་ནང་བོད་རིགས་ཨ་མི་རི་ཀའི་མི་སེར་ཡིན་མཁན་གཞོན་སྐྱེས་ཤིག་ཨ་མི་རི་ཀའི་གྲོས་ཚོགས་འཐུས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་འཆར་ལ་ཉེ་བའི་བོད་ལུགས་ལོ་གསར་གྱི་གྲ་སྒྲིག་དང་ལོ་གསར་གཏོང་ཕྱོགས་སོགས་ཀྱི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་ནང་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེ་ཚན་ཞིག་བསྐྱར་ཟློས་ཞུ་རྒྱུ། མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་རྒྱ་གར་ནང་དགུན་དུས་ཚོང་ལས་གཉེར་མཁན་བོད་མིའི་ཚོང་པ་ཕལ་ཆེ་བས་ཚོང་ཤུགས་བསྡུས་ནས་ལོ་གསར་གཏོང་ཆེད་ནང་ཁྱིམ་དུ་ལོག་བཞིན་པའི་གནད་དོན་སྐོར་འབྲེལ་ཡོད་ཁག་ཅིག་ལ་བཀའ་འདྲི་ཞུས་པ་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐོག་མར་དེ་གསར་འགྱུར་ཁག་ཅིག་རིག་འཛིན་ཆོས་སྒྲོན་ལགས་ནས་འགོ་འཛུགས་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡའི་གླིང་ཕྲན་གྱི་དྲུང་ཆེ་གཞོན་པ་དང་མཇལ་འཕྲད་ཞུས་འདུག་དེ་སྔ་ཕྱི་ལོ་2008ལོར་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མ་ཚུགས་པའི་གོང་བོད་ནང་གི་བོད་མི་ཚོའི་སེམས་ཚོར་སྐོར་བཀའ་འདྲི་ཞུས་པའི་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྒྲིག་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་ནས་བཙོན་འཇུག་ཁྲིམས་ཆད་ཕོག་སྟེ་བཙོན་ཁང་ནང་བཞུགས་དགོས་བྱུང་ཡོད་པ་དང་། མཐར་ཁོང་གློད་གྲོལ་ཐོབ་སྟེ་སྔ་ལོའི་ལོ་མཇུག་ཏུ་ཨ་མི་རི་ཀའི་ནང་ཁོང་གི་བཟའ་ཟླ་དང་བུ་ཕྲུག་ཚོའི་སར་ཕེབས་ཐུབ་པ་བྱུང་བས་དོན་གྲུབ་དབང་ཆེན་ལགས་ཉིན་ཤས་གོང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཡོད་པ་རེད། ཁ་ས་ཚེས་12གཟའ་ཟླ་བའི་ཉིན་དོན་གྲུབ་དབང་ཆེན་ལགས་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ཤར་ཨེ་ཤི་ཡའི་གླིང་ཕྲན་གྱི་ལས་དོན་ཚན་པའི་དྲུང་ཆེ་གཞོན་པ་ལོ་ར་སི་ཊོན་མཆོག་དང་མཇལ་འཕྲད་ཞུས་འདུག་གོང་དུ་ཞུས་པའི་མཇལ་འཕྲད་སྐབས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་མ་ཐིའོ་མ་ཁ་ཆི་མཆོག་དང་ཁོང་གི་གློག་བརྙན་དང་འབྲེལ་བའི་སྔ་རྗེས་སུ་ཕྱག་རོགས་གནང་མཁན་བོད་དོན་དོན་གཉེར་བ་བདེ་ཆེན་དཔལ་མོ་ལགས་དང་ཕྱག་རོགས་འཇམ་དབྱངས་ཚུལ་ཁྲིམས་ལགས་བཅས་ཀྱང་མཉམ་དུ་བཅར་ཡོད་པ་རེད། ཁོང་འདི་ཁུལ་ཉིན་ཤས་བཞུགས་རྒྱུན་རིང་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ནང་འདི་ཚེས་14སྟེ་གཟའ་ལྷག་པའི་ཉིན་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་ཁོང་རང་ཉིད་ཀྱི་མྱོང་ཚོར་སྐོར་སྙན་སེང་ཞུ་རྒྱུ་དང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཅས་པས་ཁོང་ལ་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་འཆར་གཞི་ཡང་ཡོད་འདུག་དེའི་གོང་འདས་པའི་གཟའ་སྤེན་པའི་ཉིན་དགོང་དྲོ་འདི་ག་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་ཁོང་གི་མཛད་རྗེས་ལ་བསྔགས་བརྗོད་དང་འབྲེལ་ཕེབས་བསུའི་སྣེ་ལེན་དགོང་དྲོའི་གསོལ་སྟོན་ཞིག་ཀྱང་འདེགས་འབུལ་ཞུས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་དེང་སྐབས་ལྷོ་ཀོ་རི་ཡའི་པིོང་ཆང་གྲོང་ཁྱེར་ནང་འཚོགས་བཞིན་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་ཡུལ་དུ་བོད་ཀྱི་རྒྱལ་དར་འཕྱར་གནང་བའི་གནས་ཚུལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་སྤེལ་གནང་ཡོད་འདུག་གནས་ཚུལ་བཀོད་སྤེལ་གནང་བ་དེའི་ནང་ཏེ་ལོ་རིན་པོ་ཆེ་མཆོག་དེ་སྔོན་ཕྱི་ལོ་2014ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་དགུན་དུས་ཨོ་ལིམ་པིག་ཚོགས་སྐབས་སྐུ་མགྲོན་གྱི་ངོ་བོར་གདན་འདྲེན་ཞུས་ཡོད་ཀྱང་། སྐབས་དེར་རྒྱལ་སྤྱིའི་སྐུ་མགྲོན་རྣམ་པའི་ཁོངས་རྒྱ་ནག་གི་སྲིད་འཛིན་ཡང་གདན་འདྲེན་ཞུས་ཡོད་སྟབས། ཁོང་གི་སྐུ་མགྲོན་གྱི་ཆ་རྐྱེན་ཁག་མེད་པ་བཟོས་པ་མ་ཟད། རྩེད་མོ་ཁག་ཡང་གཟིགས་མ་བཅུག་པའི་ཡ་ང་བའི་གནས་ཚུལ་བྱུང་ཡོད་འདུག་ཡིན་ནའང་ད་ཐེངས་ལྷོ་ཀོ་རི་ཡའི་གྲོང་ཁྱེར་པིོང་ཆང་ནང་འཚོགས་བཞིན་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེར་ཁོང་སྐུ་མགྲོན་གཞན་རྣམས་ལྟར་གཅིག་མཚུངས་བཞུགས་གྲལ་དུ་འཁོད་བཅུག་པ་མ་ཟད། རྩེད་འགྲན་ཁག་གཟིགས་སྐབས་ བོད་ཀྱི་རྒྱལ་དར་འཕྱར་གནང་རྒྱུའི་གོ་སྐབས་བྱུང་གནང་ཡོད་འདུག། ཏེ་ལོ་རིན་པོ་ཆེ་མཆོག་གིས་བོད་ཀྱི་རྒྱལ་དར་འཕྱར་གནང་སྐབས་ཉེ་འགྲམ་དུ་ཡོད་པའི་གཟིགས་མོ་གཟིགས་མཁན་ཚོར་བོད་རྒྱལ་ཁབ་དང་བོད་ཀྱི་རྒྱལ་དར་སྐོར་འགྲེལ་བརྗོད་གནང་རྒྱུའི་གོ་སྐབས་ཡང་བྱུང་ཡོད་འདུག། སྐབས་དེར་ཏེ་ལོ་རིན་པོ་ཆེ་མཆོག་གི་འཆར་སྣང་ནང་མ་འོངས་པར་བོད་རྒྱལ་ཁབ་ཨོ་ལིམ་པིག་རྩེད་འགྲན་ཁག་ནང་ཚུད་ཐུབ་པ་མ་ཟད། ས་ཆ་དང་གནམ་གཤིས་ཀྱི་བབ་ནས་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ཞིག་བོད་རྒྱལ་ཁབ་ཆེན་པོའི་ནང་ཚོགས་གནང་ཐུབ་པའི་ཐུགས་རེ་གནང་ཡོད་འདུག། རིན་པོ་ཆེ་མཆོག་པེའུང་ཆང་ནས་ཐོན་མ་གནང་གོང་རང་ཉིད་ལ་ཡོད་པའི་བོད་ཀྱི་རྒྱལ་དར་དེ་ཕྱི་རྒྱལ་བའི་གཟིགས་མོ་གཟིགས་མཁན་གཞན་ཁག་ཅིག་ལ་གནང་སྐབས་ཁོང་རྣམས་ཀྱིས་དེ་སྔོན་ཡུ་རོབ་ནང་བོད་དོན་ལས་འགུལ་ཞིག་གི་ཐོག་བོད་ཀྱི་རྒྱལ་དར་འཕྱར་གནང་བའི་སྐོར་གསུངས་པའི་ལུང་འདྲེན་གནང་ཡོད་པའི་གནས་ཚུལ་ཐོན་བཞག། སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་འཚམས་གཟིགས་ཕེབས་པར་རྒྱ་ནག་གཞུང་གིས་ཡུལ་དེར་ཉེན་བརྡ་བཏང་བའི་བྱ་སྤྱོད་ལ་གྲོས་ཚོགས་འཐུས་མི་ཞིག་གིས་སྐྱོན་བརྗོད་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདས་པའི་བདུན་ཕྲག་དེའི་ནང་ལྷོ་ཨ་ཧྥེ་རི་ཁའི་ནང་གི་ཆབ་སྲིད་ཚོགས་པ་ཨིན་ཀ་ཏ་ཞེས་པའི་ཚོགས་གཙོ་སྐུ་ཞབས་བུ་ཏི་ལེ་ཛི་མཆོག་ནས་མགྲོན་འབོད་གནང་བ་ལྟར་ཉིན་གྲངས་བཞིའི་རིང་ཡུལ་དེའི་ནང་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་གསུང་བཤད་གནང་རྒྱུ་སོགས་ཀྱི་མཛད་འཕྲིན་ཁག་ཅིག་བསྐྱངས་གནང་ཡོད་པ་རེད། ཡིན་ནའང་སྲིད་སྐྱོང་ཡུལ་དེའི་ནང་ཕེབས་པ་དེར་རྒྱ་ནག་གཞུང་གི་གཞུང་ཚབ་ཁག་ནས་ངོ་རྒོལ་གྱི་རྣམ་པ་བསྟན་པ་མ་ཟད། ལྷོ་ཨ་ཧྥེ་རི་ཁའི་གཞུང་ལ་རྒྱ་ནག་གཅིག་བྱས་པའི་སྲིད་བྱུས་མུ་མཐུད་འཛིན་དགོས་ལུགས་དང་། གལ་སྲིད་དེ་ལྟར་མ་བྱས་པ་ཡིན་ན་ཡུལ་དེར་མཐུན་འགྱུར་སྦྱོར་སྤྲོད་བྱེད་རྒྱུ་མཚམས་འཇོག་དང་། ཡུལ་གཉིས་ཀྱི་འབྲེལ་བར་ཡང་དོ་ཕོག་ཐེབས་རྒྱུའི་ཉེན་ཁ་ཡོད་ལུགས་སོགས་གང་ལྟར་ཉེན་བརྡ་བཏང་ཡོད་པ་བཅས་ལ་བརྟེན། ཡུལ་དེའི་དམངས་གཙོ་མནའ་འབྲེལ་ཚོགས་པའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་སན་ཌི་ཁ་ལེན་མཆོག་ནས་རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་འདུག། དེ་ཡང་ཁོང་གིས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཁའི་གཞུང་ལ་ཉེན་བརྡ་བཏང་བའི་བྱ་སྤྱོད་དེ་ནི་ཕྲུ་གུས་རྙོག་དྲ་བཤད་པའི་སྤྱོད་ཚུལ་ལྟ་བུ་ཞིག་རེད། ང་ཚོས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པའི་བྱ་སྤྱོད་ལ་མགོ་བོ་ནམ་ཡང་སྒུར་གྱི་མེད། གལ་སྲིད་རྒྱ་ནག་གཞུང་ནས་ང་ཚོའི་རྒྱལ་ཁབ་མཉམ་ཚོང་འབྲེལ་བྱེད་འདོད་མེད་པ་ཡིན་ན། འགྲོ་ནའང་འགྲིག་གི་རེད། ལྷོ་ཨ་ཧྥེ་རི་ཁར་སྡིགས་ར་དང་གནོན་ཤུགས་སྤྲོད་རྒྱུའི་དུས་ཚོད་སྔ་ས་ནས་རྫོགས་ཟིན་པ་རེད་ཅེས། ཕྱིའི་རྒྱལ་ཁབ་ཚོས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་ཕྱི་འབྲེལ་སྲིད་ཇུས་ལ་ཐེ་བྱུས་བྱས་པའི་གནད་དོན་དེ། བྷི་རིགས་ཞེས་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག། ལྷོ་ཨ་ཧྥེ་རི་ཁ་བཅས་མཐུན་ཕྱོགས་རྒྱལ་ཁབ་ཀྱི་གྲོས་མཐུན་ཡང་འགལ་གྱི་ཡོད་རེད་ཅེས་ཤུགས་ཆེན་པོའི་ཐོག་ནས་རྒྱ་ནག་གཞུང་གིས་ཡུལ་དེའི་ནང་སྲིད་ལ་ཐེ་བྱུས་དང་གནོན་ཤུགས་སྤྲོད་རྩིས་བྱས་པ་དེར་འདོད་མོས་མེད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་འདུག། རྒྱ་གར་དང་རྒྱ་ནག་གི་རྒྱལ་ཁབ་གཉིས་སྲིད་དོན་གྱི་དཀའ་རྙོག་འཕྲད་པའི་རྒྱ་གར་རྒྱ་མཚོའི་ནང་གི་མཱལ་དིབས་རྒྱལ་ཁབ་ཐོག་སྲུང་སྐྱོབ་ཀྱི་ཐབས་ཇུས་དང་འབྲེལ་བའི་གནོན་ཤུགས་སྤྲོད་རྒྱུར་འགྲན་བསྡུར་ཡོད་པའི་གནས་ཚུལ་ཐོན་འདུག། མཱལ་དིབས་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་ཡ་མིན་ཨབ་དུལ་ག་ཡོམ་ཡིས་རང་ཉིད་ལ་དཀའ་རྙོག་འཕྲད་པའི་གནས་ཚུལ་ཁག་སྙན་སེང་ཆེད་རྒྱ་ནག་དང་པ་ཀི་སི་ཐན་དང་སོ་ཏི་ཨ་ར་བི་ཡ་བཅས་པའི་རྒྱལ་ཁབ་ཁག་ལ་སྐུ་ཚབ་ཆེད་གཏོང་གནང་ནས་རྒྱབ་སྐྱོར་འཚོལ་ཐབས་གནང་ཡོད་འདུག། ཡང་ཁོང་གི་ཁ་གཏད་དང་རྒྱལ་ཁབ་དེའི་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་ཡིས་རྒྱ་གར་གྱི་རྒྱལ་ཁབ་ངོས་ནས་རྒྱལ་ཁབ་དེའི་ད་ལྟའི་དཀའ་རྙོག་དེ་སེལ་ཆེད་རྒྱ་གར་གྱི་དམག་མི་ཆེད་གཏོང་གནང་དགོས་པའི་འབོད་སྐུལ་གནང་ཡོད་འདུག། དེ་སྔོན་ལོ་ངོ་བཅུ་ཕྲག་མང་པོའི་རིང་མཱལ་དིབས་རྒྱལ་ཁབ་ཀྱི་སྲིད་དོན་ཐོག་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཡོད་པའི་ཆ་ནས་རྒྱལ་ཁབ་དེའི་སྲིད་འཛིན་སྲིད་གཞུང་རིམ་པ་རྒྱ་གར་གཞུང་གི་འདོད་མོས་ལྟར་བྱུང་ཡོད་ནའང་ཕྱི་ལོ་2013་ལོར་རྒྱལ་ཁབ་དེའི་སྲིད་འཛིན་གྱི་གོ་གནས་དེ་ད་ལྟའི་སྲིད་འཛིན་ཡ་མིན་ག་ཡུམ་ཡིས་ཟིན་འགོ་བཙུགས་པའི་རྗེས་ཁོང་གིས་རྒྱ་ནག་དང་འབྲེལ་ལམ་ཟབ་ཏུ་གཏོང་གནང་རྒྱུ་འགོ་འཛུགས་གནང་ཡོད་འདུག། སྔ་ལོ་ཕྱི་ཟླ་12་པའི་ནང་སྲིད་འཛིན་ཡ་མིན་ག་ཡུམ་རྒྱ་ནག་ནང་རྒྱལ་དོན་གཟིགས་སྐོར་གནང་སྐབས་མཱལ་དིབས་ནས་རྒྱ་ནག་ལ་ཕྱིར་ཚོང་བྱེད་པའི་དངོས་པོ་ཁག་གི་ཐོག་ཁྲལ་ཆག་ཡང་དང་། ཕར་རྒྱ་ནག་གི་དངོས་ཟོག་དང་ཞབས་ཞུའི་ཚན་པ་སོགས་མང་དག་ཅིག་རྒྱལ་ཁབ་དེའི་ནང་ཚོང་འགོད་ལས་དོན་སྤེལ་འགོ་བཙུགས་ཡོད་འདུག། ད་ལྟའི་ཆར་རྒྱ་གར་ངོས་ནས་མཱལ་དིབས་མཚོ་གླིང་གི་རྒྱལ་ཁབ་དེའི་ནང་དེ་ཙམ་གྱི་ཤུགས་རྐྱེན་སྤྲོད་གནང་ཐུབ་ཀྱི་མེད་ནའང་། རྒྱལ་ཁབ་དེའི་ནང་རྒྱ་ནག་གི་ཤུགས་རྐྱེན་ཧ་ཅང་ཆེ་བས་དེའི་ཐོག་ཐུགས་འཚབ་གནང་གི་ཡོད་པའི་གནས་ཚུལ་ཐོན་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་རྒྱ་རིགས་ཀུན་མན་ཧེ་རྒྱལ་ཁབ་ཀྱི་གསང་བ་ཕྱིར་སྤྲོད་བྱས་པའི་ཉེས་འཛུགས་འོག་དོ་དམ་བྱས་ཡོད་ལུགས་ངོས་ལེན་དང་འབྲེལ་སུའེ་ཏེན་གཞུང་ལ་ཁ་རྡུང་བཏང་འདུག། དེ་ཡང་སུའེ་ཏེན་མི་སེར་ཡིན་པ་དང་ཧོང་ཀོང་ནང་དེབ་པར་སྐྲུན་གྱི་སྦྱིན་བདག་རྒྱ་རིགས་ཀུན་མན་ཧེ་ལོ་འདིའི་ཕྱི་ཟླ་དང་པོའི་ཚེས་20་ཉིན་ རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྨན་བཅོས་ཆེད་སུའེ་ཏེན་གཞུང་འབྲེལ་མི་སྣ་གཉིས་དང་མཉམ་དུ་འགྲོ་བའི་སྐབས་ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་ཡོད་པ་དེར་སུའེ་ཏེན་གཞུང་ནས་རྒྱ་ནག་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་ཞུ་གཏུག་གནང་བཞིན་ཡོད་ཀྱང་ད་བར་ཁོང་གར་ཡོད་དམིགས་བསལ་གསལ་བཤད་བྱས་མེད་པ་རེད། ཡིན་ནའང་ཁ་ས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གེང་ཞོང་གིས་གསར་འགོད་ལྷན་ཚོགས་ཐོག་གོང་དུ་ཞུས་པའི་ཀུན་མེ་ཧའེ་རྒྱ་ནག་གི་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་ཡོད་པར་བརྟེན། ཁྲིམས་བཤེར་གཞིར་བཟུང་ང་ཚོས་བཀོད་འདོམས་བྱེད་ཀྱི་རེད། དེ་འདྲ་ཡིན་དུས་སུའེ་ཏེན་ཕྱོགས་ནས་ཁོ་པ་གློད་གྲོལ་གཏོང་དགོས་ལུགས་ཡང་སེ་བཤད་བཞིན་པ་དེ་ནི་རྒྱ་ནག་གི་ནང་སྲིད་དང་ཁྲིམས་ལ་ཐེ་བྱུས་བྱས་པ་ཞིག་རེད་ལ། ང་ཚོས་གནད་དོན་འདིའི་ཐོག་བསམ་ཚུལ་གསལ་པོ་བཟོས་ཡོད་ཅེས་འགྲེལ་བརྗོད་བྱས་འདུག་དེ་བས་གཟའ་ཉི་མའི་ཉིན་གོང་དུ་ཞུས་པའི་སུའེ་ཏེན་མི་སེར་ཡིན་མཁན་རྒྱ་རིགས་སྐུ་ཞབས་མིན་ཧའེ་བཙོན་འཇུག་བྱེད་ཡུལ་རྒྱ་ནག་ཤར་ཕྱོགས་གྲོང་ཁྱེར་ནིང་པོ་ཉེན་རྟོག་མི་སྣས་བཤད་པར་ལྟར་ན། ཁོང་གིས་རྒྱ་ནག་རྒྱལ་ཁབ་ཀྱི་གསང་བ་ཕྱི་རྒྱལ་བ་ཚོར་མཁོ་སྤྲོད་བྱས་པའི་དཔང་རྟགས་ཡོད་ལུགས་བཤད་འདུག་ཡང་AB་གསར་འགྱུར་ལས་ཁང་ནས་རྒྱལ་ས་པེ་ཅིང་ན་ཡོད་པའི་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་གསར་འགྱུར་བརྒྱུད་ལམ་ལ་དོ་དམ་ཡོད་པའི་སྐུ་ཞབས་མིན་ཧའེ་ཁོང་རྒྱ་ནག་བཞག་ནས་འགྲོ་འདོད་དེ་སྔ་ནས་རྩ་བ་ནས་མེད་པ་དང་། ཕྱིར་བལྟས་ལོག་ནས་བསམ་བློ་བཏང་བའི་སྐབས་སུའེ་ཏེན་གྱིས་གུས་རང་བེད་སྤྱོད་བྱེད་པ་ལྟ་བུ་ཞིག་ཆགས་འདུག་ངས་ཁོང་ཚོའི་བརྒྱུད་སྐུལ་འོག་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་དགོས་བྱུང་སོང་། དེས་རྐྱེན་པས་ངའི་མི་ཚེ་ཡང་འཕྲོ་བརླག་ཕྱིན་སོང་། བྱས་ཙང་མ་འོངས་པར་ངས་སུའེ་ཏེན་ལ་ནམ་ཡང་ཡིད་ཆེས་བྱེད་ཀྱི་མ་རེད་ཅེས་ངོས་ལེན་བྱས་ཡོད་ལུགས་བཀོད་ཡོད་པ་བཅས། གང་ལྟར་རྒྱ་ནག་གཞུང་ནས་ད་ཆ་སུའེ་ཏེན་མི་རིགས་དང་དེབ་པར་སྐྲུན་ཁང་གི་སྦྱིན་བདག་ཀུན་མེ་ཧའེ་དོ་དམ་འོག་ཡོད་པ་ངོས་ལེན་བྱས་ཡོད་པ་རེད། སྤྱི་བཏང་དོན་རྐྱེན་བྱུང་རྩ་གཙོ་བོ་ནི་དེ་སྔ་ཕྱི་ལོ་2015་ལོར་ཧོང་ཀོང་ནང་ཁོང་དང་རོགས་པ་བཞི་ཙམ་གྱིས་དཔེ་སྐྲུན་ཁང་ནས་རྒྱ་ནག་གི་དཔོན་རིགས་མཐོ་གྲས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་དེབ་པར་སྐྲུན་བྱེད་རྒྱུའི་འཆར་གཞི་བྱས་པའི་རྐྱེན་གྱིས་དོ་དམ་དང་རིམ་པས་བཙོན་འཇུག་བྱས་པ་དང་། དེ་ནས་སླར་ཡང་གློད་གྲོལ་ཐོབ་སྟེ་ད་ཆ་འཛིན་བཟུང་དོ་དམ་བྱས་ཡོད་པ་ཞིག་ཡིན་པ་རེད། རེས་གཟའ་ཟླ་བ་ཉིན་བདུན་སྔོན་མའི་ནང་ཐའེ་ཝན་གྱི་ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་ཕྱིན་པ་མི་གྲངས་17་བྱུང་བ་དེ་དག་གི་ཆེད་རྗེས་དྲན་ཞུས་གནང་ཡོད་འདུག་རྗེས་དྲན་གྱི་དུས་ཚིགས་སྲུང་བརྩི་གནང་སྐབས་ཧུའུ་ལན་རྫོང་གི་རྫོང་དཔོན་སྐུ་ཞབས་ཧྥུ་ཀོན་ཆི་ཡིས་གཏམ་བཤད་གནང་བ་དང་། དེར་ཐའེ་ཝན་གྱི་དྲག་པོའི་དཔུང་དམག་དང་སྐོར་སྲུང་བ་དང་། ཆོས་ཕྱོགས་ཀྱི་དང་བླངས་ཞབས་ཞུ་བ་དང་། ཧུའུ་ལན་གྲོང་ཁྱེར་གྱི་ལས་བྱེད་པ་རྣམས་ཆེད་བཅར་ཞུས་ཡོད་འདུག་རྗེས་དྲན་ཞུ་བར་བཅར་མཁན་རྣམས་ཀྱིས་ས་ཡོམ་གྱི་གོད་ཆག་ནང་འདས་གྲོངས་སུ་གྱུར་བའི་མི་རྣམས་ཀྱི་འདྲ་པར་མདུན་མགོ་བོ་སྒུར་ནས་མེ་ཏོག་དཀར་པོ་ཕུལ་གནང་ཡོད་འདུག་ས་ཡོམ་གྱི་གོད་ཆག་ནང་འདས་གྲོངས་གྱུར་པའི་ཁོངས་རྒྱ་ནག་ནས་མི་དགུ་དང་། ཁེ་ན་ཌ་ནས་གཉིས་དང་། ཧྥི་ལི་པིན་སི་ནས་གཅིག་བཅས་བྱུང་བའི་ཁོངས་ནས་རྒྱ་ནག་ནས་ཡིན་པའི་ཁོངས་ནས་མི་གྲངས་ལྔ་ནང་མི་གཅིག་ནས་ཡིན་པ་དང་། དེ་དག་ནང་ཕ་མ་གཉིས་དང་ཁོང་གཉིས་ཀྱི་བུ་ཕྲུག་དང་སྤོ་བོ་རྨོ་མོ་བཅས་ཡོད་འདུག་བདུན་སྔོན་མའི་ཐའེ་ཝན་གྱི་ས་ཡོམ་དེའི་ནང་མི་གྲངས་280་ཐམ་པར་རྨས་སྐྱོན་བྱུང་ཡོད་ཅིང་། ས་ཡོམ་གྱི་འགུལ་ཚད་དེ་6.4་ཡིན་འདུག་ད་ཐེངས་ཀྱི་ཐའེ་ཝན་གྱི་ས་ཡོམ་གྱི་གོད་ཆག་དེར་རྒྱ་ནག་རྒྱལ་དོན་ལྷན་ཁང་གི་ཐའེ་ཝན་མཚོ་ཁའི་ལས་དོན་ལྷན་ཁང་གི་མགྲིན་ཚབ་པ་ཨན་ཧྥེང་ཤན་ཡིས་རྒྱ་ནག་སྐམ་སའི་མི་མང་ནས་དངུལ་མ་གནས་ཨ་མི་རི་ཀའི་ཌོ་ལར་ས་ཡ་3་དང་འབུམ་6་ཞལ་འདེབས་ཕུལ་བར་ཐུགས་རྗེ་ཆེ་ཞུས་གནང་ཡོད་འདུག་ཐའེ་ཝན་གྱི་མཚོ་གླིང་དེ་ས་ཡོམ་རྒྱག་ཡུལ་གྱི་ས་ཁུལ་ཞིག་འཁེལ་གྱི་ཡོད་ཅིང་། ཉེ་བའི་དུས་སྐབས་དེར་ཐའེ་ཝན་ནང་ས་ཡོམ་ཐེངས་མང་བརྒྱབ་ཡོད་པ་དང་། མང་པོ་ཞིག་ཆུང་ཆུང་ཡིན་ནའང་། ཕྱི་ལོ་1999་ལོར་བརྒྱབ་པའི་ས་ཡོམ་དེ་གོད་ཆག་ཆེ་ཤོས་ཤིག་ཆགས་ཡོད་ཅིང་། སྐབས་དེར་མི་གྲངས་2300་ཐམ་པའི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་བྱང་ཀོ་རི་ཡའི་མཉམ་ཐད་ཀར་གྲོས་མོལ་བྱེད་རྒྱུའི་དུས་ཚོད་ཕྲན་བུ་སྔ་དྲགས་ཀྱི་རེད་ཅེས་གསུངས་འདུག་དེ་བས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་པེན་སི་མཆོག་ནས་ཝ་ཤིང་ཊོན་པོ་སི་གསར་ཤོག་ནས་བཅར་འདྲི་དང་ལེན་སྐབས། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ནས་མ་འོངས་པར་བྱང་ཀོ་རི་ཡ་མཉམ་གྲོས་མོལ་གནང་ཕྱོགས་སྐོར་གྲོས་མཐུན་བྱུང་ཡོད་ལ། བྱང་ཀོ་རི་ཡར་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་གནོན་ཤུགས་སྤྲད་པ་དང་ཆབས་ཅིག་གྲོས་མོལ་གྱི་སྒོ་མོ་ཡང་ཕྱེ་ཡོད་ཅེས་གསུངས་ཡོད་པ་རེད། གོང་དུ་ཞུས་པའི་གནད་དོན་ཐོག་ཁ་སང་ཕྱི་སྲིད་དྲུང་ཆེ་ཊེ་ལར་སན་མཆོག་ནས་གསར་འགོད་པའི་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས། ད་ལྟའི་ཆར་ལམ་སེང་གནད་དོན་འདིའི་ཐོག་ཐག་གཅོད་ཚོད་དཔག་བྱེད་རྒྱུ་ཁག་པོ་རེད། ང་ཚོས་གྲོས་མོལ་གྱི་སྒོ་མོ་ཕྱེ་ཡོད་ཅེས་ལན་མང་བཤད་མྱོང་ཡོད་རེད། ཡིན་ནའང་། དེར་ཡ་ལན་ག་འདྲ་ཞིག་བྱེད་མིན་བྱང་ཀོ་རི་ཡར་རག་ལུས་ཀྱི་རེད། གྲོས་མོལ་དེ་ལྷག་བསམ་རྣམ་དག་དང་དོན་ལ་འཁེལ་བ་ཞིག་དགོས་ཀྱི་རེད་ལ། ཕྱོགས་ཚང་མའི་ངོས་ནས་གྲོས་མོལ་དོན་དང་ལྡན་པ་ཞིག་བྱེད་ཐུབ་མིན་སྔོན་ཚུད་ནས་གྲ་སྒྲིག་ཡག་པོ་ཞིག་ཀྱང་དགོས་ཀྱི་རེད་བསམ་གྱི་འདུག་ཅེས་དགོངས་ཚུལ་གསུངས་ཏེ། གང་ལྟར་བྱང་ཀོ་རི་ཡ་མཉམ་གྲོས་མོལ་ཐད་ཀར་བྱེད་རྒྱུ་ད་ལྟའི་དུས་ཚོད་དུ་ཕྲན་བུ་སྔ་དྲགས་པའི་ཚུལ་གསུངས་ཡོད་པ་རེད། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་དེ་བཞིན་ཉི་ཧོང་། ཨ་རི། ར་ཤི་ཡ། རྒྱ་ནག་བཅས་དབར་གྲོས་མོལ་བྱེད་རྒྱུ་མཚམས་འཇོག་བྱུང་ནས་ལོ་ཤས་འགྲོ་གི་ཡོད་པ་དང་། དེའི་དབར་ནའང་བྱང་ཀོ་རི་ཡའི་ངོས་ནས་ཕྱོགས་གང་ས་ནས་སྐྱོན་བརྗོད་དང་དཔལ་འབྱོར་གྱི་ཉེས་ཆད་འགེལ་མིན་ལ་མ་ལྟོས་པར། མེ་ཤུགས་འཕུར་མདེལ་ཡང་སེ་ཚོད་ལྟ་བྱས་པ་དང་། རྡུལ་ཕྲན་ནུས་ཤུགས་རྒྱ་སྐྱེད་གཏོང་རྒྱུའི་ཉེན་བརྡ་བཏང་དང་གཏོང་བཞིན་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་ཀྱང་ཕར་སྡིགས་ར་བསྐུལ་བ་སོགས་ཕྱོགས་གཉིས་ཀས་ལྟ་བ་མཁྲེགས་པོར་འཛིན་པའི་སྲིད་བྱུས་འོག་ནས་གྲོས་མོལ་ལམ་སེང་ཡོང་རྒྱུའང་ཁག་པོ་ཡིན་པའི་དཔྱད་ཞིབ་བྱས་འདུག་དེའི་དབར་ད་ལྟ་འཚོགས་བཞིན་པའི་ལྷོ་ཀོ་རི་ཡའི་ནང་གི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་བྱང་ཀོ་རི་ཡའི་རྩེད་འགྲན་པ་ཁག་ཅིག་ནས་མཉམ་ཞུགས་བྱེད་བཞིན་པ་དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བའི་ཁ་ཕྱོགས་ཕྲན་བུའི་འགྱུར་བ་དང་རེ་བ་ཞིག་བཏོན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་དུ་གསན་ཞུ་རོགས་གནང་། ཧོང་ཀོང་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཀྱིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་དང་རྒྱ་ནག་གུང་ཁྲན་ཏང་གཞུང་བར་གྲོས་མོལ་གནང་བཞིན་པ་དེར་ངོ་རྒོལ་ཆེད། མཚན་གང་སྨོན་ལམ་གསུང་འདོན་དང་གནམ་བདག་ཆོས་ལུགས་ཀྱི་འགོ་ཁྲིད་རྣམས་ལ་ངོ་རྒོལ་གྱི་ཕྱག་བྲིས་ཤིག་ཀྱང་ཕུལ་ཡོད་འདུག་ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་མི་གྲངས་200་སྐོར་ཞིག་གྲོང་ཁྱེར་དེའི་ནང་ཡོད་པའི་སེན་ཊི་བོ་ན་ཝེན་ཆུར་ཞེས་པའི་མཆོད་ཁང་དེར་འདུ་འཛོམས་གནང་སྐབས་ཡེ་ཤུའི་ཆོས་དཔོན་ཞིག་གིས། ད་ལྟའི་གནས་སྟངས་དེ་ཚབས་ཆེ་ཞིག་ཆགས་ཡོད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཁ་ཕྱོགས་གཉིས་སུ་གྱེས་པའི་ཉེན་ཁ་འདུག་ཅེས་གསུངས་འདུག་ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཀྱིས་འཛམ་གླིང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་ལྷན་ཚོགས་ལ་ཕྱག་བྲིས་ཤིག་ཕུལ་བ་དེའི་ནང་། རྒྱ་ནག་གུང་ཁྲན་ཏང་གིས་ངོས་འཛིན་བྱས་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་རྣམས་ཀྱི་ཀུན་སློང་དང་བཟང་སྤྱོད་ཐོག་བློ་འཚབ་ཡོད་སྐོར་དང་། ཁོང་ཚོར་མང་ཚོགས་ཐོག་ཡིད་ཆེས་མེད་པ་མ་ཟད། ཁོང་ཚོས་སྡིག་སྒྲིབ་ཁས་ལེན་བྱས་མེད་པ་མ་ཟད། གལ་སྲིད་ཁོང་ཚོ་ངོས་ལེན་གནང་བ་ཡིན་ན། རྒྱ་ནག་ནང་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཁ་ཕྱོགས་གཉིས་སུ་གྱེས་པ་དང་། ལྷག་པར་དུ་རྗེས་འབྲང་པ་རྣམས་ལ་དོགས་པ་རྣམ་རྟོག་དང་སེམས་ངལ་འཕྲད་རྒྱུ་ཡིན་སྐོར་ཕྱག་བྲིས་དེའི་ནང་བཀོད་གནང་ཡོད་འདུག་ཡང་ཕྱག་བྲིས་དེའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་དང་རྒྱ་ནག་གུང་ཁྲན་ཏང་གཞུང་བར་གྱི་གྲོས་མོལ་དེ་རྒྱ་ནག་གི་ཆོས་བྱེད་པ་རྣམས་ལ་མནར་གཅོད་གཏོང་རྒྱུ་དེ་མཚམས་འཇོག་བྱེད་དགོས་པའི་གཞི་རྩའི་ཐོག་འཇོག་གནང་དགོས་སྐོར་དང་། ད་ལྟའི་གྲོས་མཐུན་དེར་བསམ་གཞིག་ནན་ཏན་གནང་ནས་འགྱོད་སེམས་མ་སྐྱེས་པ་ཞིག་དང་། བཟོ་བཅོས་བྲལ་བའི་ནོར་འཁྲུལ་དེ་འདྲ་མ་གནང་རོགས་ཅེས་སོགས་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག། རོ་ཧིན་གྱི་མི་རིགས་བང་ལ་དེ་ཤི་ནང་བྲོས་བྱོལ་ཡོང་མཁན་རྣམས་ཕྱིར་ལོག་བྱེད་རྒྱུའི་ལས་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་ཐེ་བྱུས་གནང་རྒྱུ་ཡིན་ལུགས་གསུངས་འདུག། དེ་ཡང་བང་ལ་དེ་ཤིའི་ཕྱི་སྲིད་བློན་ཆེན་གཞོན་པ་ཤེ་རར་ཨ་ལམ་མཆོག་གིས་ཁ་ས་གཟའ་ཟླ་བའི་ཉིན་གསར་འགོད་པ་ཚོར་གསུངས་པ་ལྟར་ན། རོ་ཧིན་གྱི་སྐྱབས་བཅོལ་བ་ཚོ་ཕྱིར་ལོག་གཏོང་རྒྱུའི་ལས་དོན་ཧ་ཅང་མགོ་རྙོག་པོ་རེད། སྐྱབས་བཅོལ་བ་ཚོ་མ་ཡ་མར་ནང་ཕྱིར་ལོག་བྱེད་མིན་ཐད་དོ་བདག་སོ་སོས་འདོད་མོས་གཞིར་བཟུང་གཏོང་རྒྱུ་ལས་བཙན་ཤེད་ཀྱིས་གཏོང་རྒྱུ་མིན་པ་དང་། དེ་འདྲ་སོང་ཙང་ང་ཚོས་ཕྱིར་ལོག་འགྲོ་མཁན་ཚོའི་འགེངས་ཤོག་བཀང་བའི་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་མདུན་བཀང་དགོས་རྒྱུ་གལ་ཆེན་པོ་མཐོང་གི་འདུག་ཅེས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྟ་རྟོག་ཚོགས་པ་ལྟ་བུའི་ལས་བྱེད་ཚོས་ཀྱང་ལས་དོན་ཚགས་ཚུད་པོ་ཡོང་རྒྱུར་མཉམ་འབྲེལ་གྱི་ལས་དོན་སྤེལ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཡིན་ནའང་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འདི་ཆེད་གསལ་བཤད་གང་ཡང་གནང་མེད་པ་རེད། སྔ་ལོའི་ཕྱི་ཟླ་8་པའི་ནང་མ་ཡ་མར་ཁུལ་ཁ་ཆེའི་ཆོས་སྤྱོད་པ་རོ་ཧིན་གྱི་མི་རིགས་ཚོའི་ཐོག་ནང་པ་དང་ལྷག་པར་དུ་ཉེན་རྟོག་དམག་མི་བཅས་པས་སྡུག་སྦྱོང་གཏོང་གི་ཡོད་ལུགས་དང་། ཁོང་ཚོའི་སྡོད་གནས་མེར་སྲེག་བཏང་བ་སོགས་ཀྱི་གནས་སྟངས་འོག་ཟང་ཟིང་ཆེན་པོ་བྱུང་ནས་ཡུལ་ནས་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་གྱི་སྐྱབས་བཅོལ་ཞུས་ཏེ་གནས་སྡོད་བྱེད་བཞིན་ཡོད་པ་རེད། ཁོང་ཚོ་ཕྱིར་ལོག་འགྲོ་རྒྱུར་མ་ཡ་མར་གཞུང་ནས་ཞི་བདེ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་མ་བྱས་པར་ཕྱིར་ལོག་འགྲོ་གི་མིན་ཞེས་བཤད་མཁན་ཡོད་པ་བཅས་ཀྱི་གནས་སྟངས་འོག་ནས་བང་ལ་དེའི་གཞུང་ལའང་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་ཡོད་འདུག། འཛམ་གླིང་གི་གྲོང་ཁྱེར་ཁག་གི་གནས་སྟངས་ཐོག་ཞིབ་འཇུག་གནང་མཁན་གྱི་ཚན་པ་ཞིག་གིས་འཛམ་གླིང་གི་གྲོང་ཁྱེར་ཁག་གི་འཛུགས་སྐྲུན་ཡར་རྒྱས་རྒྱུན་འཁྱོངས་ཡོང་རྒྱུར་གྲོང་ཁྱེར་ཁག་གི་ཉེ་འཁྲིས་སུ་ཆགས་པའི་ས་ཁག་ཡར་རྒྱས་གཏོང་དགོས་པའི་དགོངས་ཚུལ་བཏོན་གནང་ཡོད་འདུག། དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་World Resources Institute་ཞེས་པའི་ཉམས་ཞིབ་ཚན་པ་དེའི་ཉམས་ཞིབ་པ་ལྕམ་Anjali Mahindra་ཡིས་འཛམ་གླིང་ནང་གི་མི་འབོར་ཧ་ཅང་ཆེ་བའི་གྲོང་ཁྱེར་ཁག་གི་དཀའ་ངལ་སེལ་རྒྱུར་གྲོང་ཁྱེར་དེ་དག་གི་གཞུང་ཁག་གིས་སྒེར་པའི་ཚན་པ་ཁག་དང་མཉམ་ལས་གནང་ནས་གྲོང་ཁྱེར་ཁག་གི་གཡས་གཡོན་དང་མཐའ་འཁོར་དུ་ཡོད་པའི་ས་ཁག་ཉོ་སྒྲུབ་གནང་ནས་དེ་དག་ཐོག་རིན་གོང་ཆུང་བའི་སྡོད་ཁང་དང་། འགྲིམ་འགྲུལ་དང་འཕྲོད་བསྟེན་གྱི་མཐུན་རྐྱེན་སོགས་བསྐྲུན་དགོས་སྐོར་གསུངས་འདུག། འཛམ་གླིང་དངུལ་ཁང་གིས་འཛམ་གླིང་གི་མི་འབོར་ཐེར་འབུམ་ 70400ཡོད་པའི་ཁོངས་ནས་མི་གྲངས་ཐེར་འབུམ་4་ཙམ་ཞིག་གྲོང་ཁྱེར་ཁག་ནང་གནས་སྡོད་གནང་གི་ཡོད་སྐོར་དང་། ཕྱི་ལོ་2045་མཚམས་ལ་འཛམ་གླིང་གི་མི་འབོར་ཐེར་འབུམ་6་ཙམ་ཞིག་གྲོང་ཁྱེར་ཁག་ནང་གནས་སྡོད་གནང་བའི་ཚོད་དཔག་གནང་ཡོད་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་ནི་ད་བར་བྱུང་མྱོང་མེད་པར་གྲོང་ཁྱེར་ཁག་ནང་འགྱུར་བ་ཆེན་པོ་ཕྱིན་ཡོད་པ་དང་། ད་ལྟའི་ཆར་མངའ་ཁུལ་དེའི་མི་འབོར་ཕྱེད་ཀ་ལྷག་གྲོང་ཁྱེར་ཁག་ནང་གནས་སྡོད་བྱས་པ་དང་། ཕྱི་ལོ་2050་ཚུན་མི་འབོར་གསུམ་ཆ་གཉིས་ཤིག་གྲོང་ཁྱེར་ཁག་ནང་གནས་སྡོད་བྱེད་པའི་ཚོད་དཔག་གནང་ཡོད་པའི་གནས་ཚུལ་ཐོན་ཤག་མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་གི་ཡིན། ཟླ་བ་2་པའི་ཚེས་12་ཉིན་མཚོ་སྔོན་པོ་ཞེས་པའི་དྲ་གནས་ཀྱི་ཐོག་མཚོ་སྔོན་བི་ཏུར་སྒོ་མང་མཆོད་རྟེན་བཞེངས་སྐྲུན་ཅེས་པའི་སྐོར་ཞིག་བཀོད་འདུག་པ་འདི་གནད་བསྡུས་ཤིག་ཞུ་གི་ཡིན། ཉེ་ལམ་བི་ཏུ་སྒོ་མང་མཆོད་རྟེན་ཏེ་འཛམ་གླིང་བཀྲ་ཤིས་སྒོ་མང་མཆོད་རྟེན་ལ་ཧྲང་ཧའེ་འཛམ་གླིང་ཆེན་མོའི་ཅི་ཉི་སི་སྤྱི་ཁྱབ་པུའུ་ཡིས་ཞིབ་དཔྱད་ནན་པོ་བྱས་པ་བརྒྱུད། བོད་ལུགས་སྲོལ་རྒྱུན་མཆོད་རྟེན་གྱི་བཀོད་པ་མཆོག་ཏུ་གྱུར་པའི་མཚན་སྙན་ལས་བོད་ལུགས་སྲོལ་རྒྱུན་མཆོད་རྟེན་ཆེ་ཤོས་སུ་གྱུར་ཡོད་ཅིང་། མཆོད་རྟེན་འདི་ནི་མཚོ་སྔོན་ཞིང་ཆེན་ཞུན་ཧྭ་རྫོང་བི་ཏུ་ཡུལ་ཚོ་སྟེ་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་འཁྲུངས་ཡུལ་དུ་ཆགས་ཡོད་པ། བོད་བརྒྱུད་ནང་བསྟན་གྱི་གསང་སྔགས་ཀྱི་དཀྱིལ་འཁོར་བཟོ་བཀོད་ལྟར་བོད་ལུགས་སྲོལ་རྒྱུན་འཛུགས་སྐྲུན་བཟོ་རྩལ་ལས་གྲུབ་ཡོད་པ་དང་། མཐོ་ཚད་ལ་མི་ཊར་60་དང་ཞེང་ཚད་ལ་མི་ཊར་57་ཡོད། མཆོད་རྟེན་འདིར་ཕྱི་ནང་བར་གསུམ་བཅས་རིམ་པ་གསུམ་དུ་དབྱེ་ཞིང་། ནང་དུ་རིགས་ལྔ་དང་ཕྱོགས་བཞི་རུ་སྒོ་མོ་108། ལྷ་ཁང་ཆེ་ཆུང་128་བཅས་ཡོད། མཆོད་རྟེན་ནང་དུ་རྟེན་གཙོ་སྣ་ཚོགས་དང་བྱང་ཆུབ་སེམས་དཔའ། ཆོས་སྐྱོང་སྲུང་མ། ནོར་ལྷ་སོགས་བཟང་དགུ་ཆིག་ཁྲི་དང་། བཀའ་འགྱུར་དང་བསྟན་འགྱུར། དེ་མིན་བོད་བརྒྱུད་ནང་བསྟན་གྱི་གསུང་རབ་དང་དཔེ་ཚོགས་ཆིག་ཁྲི་བཅས་ཡོད། 2004་ལོའི་ཟླ་བ་2་པའི་ཚེས་11་ཉིན་པཎ་ཆེན་སྐུ་ཕྲེང་10་པའི་ཚ་བོ་མགར་བ་ངག་དབང་བཟང་པོས་བསྐྱར་སྐྲུན་གྱི་དགོངས་གཞི་བཏོན་ཏེ། 2016་ལོའི་ཟླ་བ་8་པའི་ཚེས་10་ཉིན་དངོས་སུ་ལེགས་གྲུབ་བྱུང་བ་དང་། འཛམ་གླིང་བཀྲ་ཤིས་སྒོ་མང་མཆོད་རྟེན་གྱི་ཡང་རྩེ་བཅུའི་དཔེ་མཚོན་སོགས་བཀོད་འདུག། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ནུབ་རྒྱུད་གྲོང་ཁྱེར་པོར་ལེན་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་བློ་བཟང་ཚེ་བརྟན་ལགས་ནས་གཞོན་སྐྱེས་ཀྱི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་སྐོར་གཏམ་བཤད་གནང་འདུག། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཨོ་རི་གོན་མངའ་སྡེའི་པོར་ལེན་གྲོང་ཁྱེར་ནང་དུ་ཆགས་པའི་བོད་པའི་སློབ་ཕྲུག་གཞོན་སྐྱེས་60་ལྷག་གིས་དབུས་པའི་མི་མང་བཅས་100་སྐོར་ཞིག་ལ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་དུ་གཞོན་སྐྱེས་ཀྱི་ནུས་པ་དང་མཉམ་ཞུགས་ཇི་ལྟར་གནང་དགོས་མིན་ཐད་ལ། རྒྱ་གར་ནས་ཕེབས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་དྲིལ་བསྒྲགས་འགན་འཛིན་བློ་བཟང་ཚེ་བརྟན་ལགས་ཀྱིས་གསུང་བཤད་གནང་འདུག། ཅིག་ག་ལབ་འཐབ་རྩོད་ཀྱི་གནས་ཚུལ་ལ་གཞོན་སྐྱེས་ཀྱི་གལ་ཆེན་པོ་དང་ལོ་ཆེན་པོ་ལ་ལྟ་ཡ་མ་རེད། ཕྲུ་གུ་ཆུང་ཆུང་ད་ལྟ་ཕྲུ་གུ་ལོ་11་ད་མ་ལ་ལ་འདྲ་བོ་བྱས་ན་ཁོ་རང་ཚོ་ལོ་11་ལ་འཛུལ་ཞུགས་བྱ་ཡ་རེད། ཡང་ཇོ་ཤོ་ཝང་འདྲ་བོ་བྱས་ན་ལོ་15་ལ་ཅིག་ག་ལབ་རེད། ཆབ་སྲིད་ཀྱི་དེ་འདྲ་ཅིག་ཚོགས་པ་ཅིག་འགོ་བཙུགས་ཡོང་དུས་ག་ལ་ཁོ་རང་ཚོ་གི་གཞོན་སྐྱེས་དེ་ཁོ་རང་ཆུང་ཆུང་ནས་ཁོ་རང་ཚོ་དེ་འདྲ་འཛུལ་ཞུགས་བྱེད་མཁན་མང་པོ་ཡོད་ལ། ཁོ་རང་ཚོ་དེ་འདྲའི་སྒང་ལ་ངེད་ཀྱིས་ཅིག་སྐད་ཆ་བཤད་ཡ་བྱུང་ལ། དེ་ཡང་ཨ་མི་རི་ཀའི་ནུབ་བྱང་ཨོ་རི་གོན་མངའ་སྡེའི་པོར་ལེན་གྲོང་ཁྱེར་ནང་དུ་ཆགས་པའི་ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་སྟེ། རེས་གཟའ་ཉི་མའི་སྔ་དྲོ། རྒྱ་གར་ནས་ཕེབས་པའི་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་ཨེ་ཤེ་ཡ་སྡེ་ཚན་གྱི་དྲིལ་བསྒྲགས་འགན་འཛིན་བློ་བཟང་ཚེ་བརྟན་ལགས་ནས། ཁུལ་དེར་གནས་པའི་བོད་པའི་གཞོན་སྐྱེས་སློབ་ཕྲུག་གཙོ་བོར་གྱུར་པའི་མི་མང་བཅས་ཁྱོན་100་སྐོར་ཞིག་ལ། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་དུ་གཞོན་སྐྱེས་ཀྱི་གལ་གནད་སྐོར་གསུང་བཤད་གནང་པའི་སྐབས་སུ། རེས་གཟའ་ཉི་མའི་རིག་གཞུང་གི་སློབ་གྲྭའི་སློབ་མ་ཙམ་དུ་མ་ཟད། མཐོ་སློབ་ནང་དུ་འགྲིམ་མཁན་དང་། དེ་བཞིན་འབྲིང་རིམ་སློབ་གྲྭ་ཁག་ཏུ་སྐྱོད་བཞིན་པའི་བོད་པའི་སློབ་ཕྲུག་དང་། དེ་ཙམ་དུ་མ་ཟད། ཕ་མ་བཅས་མང་དག་ཅིག་ནས་མཉམ་ཞུགས་གནང་བཞག། དེའི་སྐོར་ཤེས་རིག་འགན་འཛིན་ངག་དབང་སྐལ་བཟང་ལགས་ཀྱིས་ས་གནས་ནས་འགྲེལ་བརྗོད་གནང་ཡག་ལ། ཕྲུ་གུ་ཚོ་ད་ཅིག་བོད་པའི་གི་གནད་དོན་ཆ་ཚང་བ་ཅིག་ད་ཅིག་ང་ཆེན་པོ་ཆགས་དུས་ག་ལ་ཤེས་ཐུབ་པ་བྱེད་ལ། དེ་ཚོ་ང་ཚོ་ཕ་ཡུལ་ལ་ལས་གཞི་ཡོད་རེད། ད་ལས་གཞི་དེ་ལ་ནས་ཅིག་བོད་པའི་གི་ཆབ་སྲིད་ཐོག་ལ་སྐད་ཆ་བཤད་རེད། ཨ་ནི་བོད་པའི་གི་ཆོས་ཀྱི་ཐོག་ལ་སྐད་ཆ་བཤད་རེད། རྒྱལ་རབས་ཀྱི་ཐོག་ལ་སྐད་ཆ་བཤད་རེད། ཁོར་ཡུག་གི་ཐོག་ལ་བཀའ་མོལ་གནང་མཁན། ཨ་ནི་དེ་འདྲའི་བཀའ་མོལ་གནང་མཁན་དེ་འདྲའི་ཅིག་བོད་པའི་གི་མཁས་དབང་རེད། ཨ་ནི་ཅིག་ཆབ་སྲིད་པ་དང་དེ་འདྲའི་མང་པོ་དེ་འདྲ་ཞུ་དགོས་རེད། ཨ་ནི་ཕྲུ་གུ་ཚོ་ལ་ཅིག་གཞོན་སྐྱེས་ཚོ་ཨ་ནི་ཅིག་སེམས་ཤུགས་སྤར་ཡས་ཀྱི་ཆེད་དུ་ཨ་ནི་དེ་འདྲ་སློབ་ཚན་ལ་ད་ལྟ་ཞོགས་ཀས་ཕྲུ་གུ་ཚོ་ལ་དེ་འདྲ་བཀའ་མོལ་གནང་ཨ་དེ་འདྲ་ཞུ་གནང་། ཡང་ལས་རིམ་དེའི་ཐོག་ལ་གསུང་བཤད་གནང་མཁན་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་དྲིལ་བསྒྲགས་འགན་འཛིན་བློ་བཟང་ཚེ་བརྟན་ལགས་ཀྱིས་གསུངས་ན། སྤྱིར་རྒྱ་གར་ནང་དང་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་པའི་སློབ་ཕྲུག་གི་ནང་ལ་ཧེ་བག་ཡོད་པའི་སྐོར་གོ་ཐོས་བྱུང་ཡོད་ཀྱང་། དངོས་སུ་ད་རེས་ཁོང་གི་ངོས་ནས་ཨ་རིའི་ནང་གི་བོད་པའི་སློབ་ཕྲུག་ལ་གསུང་བཤད་གནང་བ་ཐོག་མ་དེའི་སྐབས་སུ། ནུབ་ཕྱོགས་སུ་གྱར་བའི་བོད་པའི་གཞོན་སྐྱེས་ནང་ལ་བོད་ཀྱི་ཆབ་སྲིད་དང་ཁོར་ཡུག་སོགས་ཀྱི་གནད་དོན་ཐོག་ལ་གོ་རྟོགས་ཡག་པོ་ཡོད་པའི་གཟིགས་ཚུལ་ཞིག་བྱུང་སྐོར་འགྲེལ་བརྗོད་འདི་འདྲ་གནང་གི་འདུག། ཕྱི་རྒྱལ་རྒྱ་གར་གྱི་བོད་པའི་ཕྲུ་གུ་དང་ ཨ་རི་ནང་འཚར་ལོངས་བྱེད་མཁན་བོད་པའི་ཕྲུ་གུ་ཡིན་པ་ཁོ་ར་ད་ང་རང་ཚོ་ཡིན་ད་ཅིག་མང་པོ་ཅིག་ང་ཚོ་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ལོགས་ཀ་རེད་ལོགས་ཀ་རེད་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ང་དེ་ལ་ཅིག་ཐེངས་མ་དང་པོ་ཅིག་ད་ལྟ་དེ་འདྲའི་གི་སློབ་གྲྭ་ཕྲུ་གུ་མཉམ་པོ་སྐད་ཆ་བཤད་དུས་སྐབས་ལ་ཁོ་རང་ཚོ་དངོས་གནས་ཁོ་ར་དོ་སྣང་ཆེན་པོ་རེད་ཤག་དེ་ག་ལབ་དགོས་རེད། Well informed བྱས་ཚང་མ་ག་ལ་ཧ་གོ་གི། ཁོ་རང་ཚོ་ལྷག་དཀར་ག་ལ་ཡག་པོ་རེད་ཡག་ཐག་ཆོད་ཧ་གོ་གི་འདུག་རྒྱུག་ཆུ་ག་ལ་ཡག་པོ་ཆགས་གོ་གི་འདུག་ཨ་ནི་དམིགས་བསལ་ད་དུང་ངེད་ཀྱི་སྐད་ཆ་མང་པོ་འདི་ནང་བཤད་འདུག་ཁོ་རང་ཚོ་ད་ཁོ་ར་དོ་སྣང་ཆེན་པོ་ད་ཅིག་ག་ལབ་དགོས་རེད། དེ་འདྲའི་ག་ལ་དངོས་གནས་ཁོ་ར་well informed བྱས་དེ་འདྲའི་ག་ལ་འདི་ང་དེ་ཅིག་ད་ཨོ་ཧོ་བོད་པའི་གི་སྤྱི་ཚོགས་འདི་ཆུང་ཆུང་ཡོད་ན་མ་ན་ཁོ་རང་ང་ཚོ་དོ་སྣང་ཆེན་པོ་ཅིག་དཔེ་དགའ་པོ་བྱུང་། སྤྱིར་ཨོ་རི་གོན་མངའ་སྡེའི་པོར་ལེན་གྲོང་ཁྱེར་ནང་དུ་ཆགས་པའི་ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་སུ་ཚོགས་མི་བོད་མི་300ལྷག་ཡོད་པ་དང་། རྒྱུན་དུ་རེས་གཟའ་ཉི་མ་བསྟར་ཆགས་རིང་སྤྱི་མཐུན་ཚོགས་པའི་བོད་ཁང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་སློབ་ཁྲིད་གནང་གི་ཡོད་པ་མ་ཟད། ལོ་བསྟར་ཆགས་ཀྱི་རིང་ལ་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལས་རིམ་ཆེད་སྒྲིག་གནང་སྟེ་བོད་ཀྱི་ཆོས་དང་ཆབ་སྲིད་རིག་གཞུང་བཅས་ཀྱི་ཐོག་ལ་ཁྱད་མཁས་མི་སྣ་ཆེད་མངགས་གདན་ཞུ་གནང་ནས་བོད་པའི་སློབ་ཕྲུག་དང་གཞོན་སྐྱེས་རྣམས་ལ། བརྒྱུད་རིམ་འདྲ་མིན་གྱི་ཐོག་ནས་སློབ་ཁྲིད་དང་གཏམ་བཤད་སོགས་གོ་སྐོན་གནང་གི་ཡོད་པ་དང་། ས་གནས་དེའི་ནང་ནས་ད་བར་དུ་བོད་པའི་སློབ་ཕྲུག་གི་ཁྲོད་སྡིངས་ཆ་འདྲ་མིན་གྱི་ཐོག་ལ་རྩེ་ཕུད་སོན་མཁན་དེ་འདྲ་མང་དག་ཞིག་བྱུང་དང་འབྱུང་མུས་ཡིན་པ་རེད། ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གི་ཨ་རི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་ནང་བོད་རིགས་ཨ་མི་རི་ཀའི་མི་སེར་ཡིན་མཁན་གཞོན་སྐྱེས་ཤིག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མིར་བཞེངས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཡུལ་དབུས་ཀྱི་མངའ་སྡེ་ཆེན་མོ་ཨོ་ཧ་ཡོ་ནང་འཚར་ལོངས་བྱུང་བའི་བོད་རིགས་ཨབ་ཏར་ཀརྨ་སིང་པུ་རི་ཝལ་ཞུ་བ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིར་བཞེངས་རྒྱུར་ཐག་གཅོད་བྱས་ཡོད་པ་དེ་ནི་ཨ་མི་རི་ཀའི་ནང་བོད་རིགས་ཤིག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མིར་བཞེངས་པའི་ལོ་རྒྱུས་ནང་ཐོག་མ་དེ་ཡིན་པ་རེད། ཨབ་ཏར་ཀརྨ་ལགས་ཀྱི་ཕ་རྒྱ་གར་བ་དང་ཨ་མ་བོད་པ་ཡིན་ཅིང་། ཁོང་གིས་ཕྱི་ཟླ་དང་པོའི་ཚེས་31ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་བའི་གཏམ་བཤད་ནང་། Today, I'm proud to announce my candidacy for the United States Congress. 40 years ago, my parents came to this great country because they wanted to give my brother and I a better life than they had. I attended the University of Cincinnati College of Law. I worked as a federal prosecutor right here in Cincinnati. དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་ཐག་གཅོད་བྱས་པ་ཡིན། ངའི་ཕ་མ་གཉིས་ཀྱིས་ང་དང་ངའི་སྤུན་མཆེད་ཀྱི་མདུན་ལམ་ཆེད་དུ་ཨ་མི་རི་ཀར་ཡོང་བ་རེད། འདིར་འཚར་ལོངས་དང་མཐར་ཁྲིམས་ལུགས་བསླབ་པ་མཐར་སོན་རྗེས་མངའ་སྡེའི་ཧེ་མི་ཊོན་གྲོང་ཚོའི་ཁྲིམས་ཁང་གི་དྲུང་ཆེར་འདེམས་ཐོན་གྱིས་མི་མང་གི་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཐོབ་པ་དང་། ད་ཆ་དབུས་གཞུང་གི་ཁྲིམས་བཟོ་ལྷན་ཁང་ནང་ས་གནས་ཀྱི་མི་མང་སྤྱི་དང་ལྷག་དོན་དུ་ཉམ་ཐག་ཚོའི་བདེ་སྡུག་ཆེད་དཀའ་ལས་བརྒྱབ་ནས། Donald Trump, Steve Chabot, they've made it clear to all of us who they stand with and who they stand for. སྤྱི་མཐུན་ཚོགས་པའི་སྲིད་འཛིན་ཌོ་ནལ་ཊམ་དང་ཕྱོགས་གཏོགས་ཚོས་ཉམ་ཐག་མི་མང་གི་བདེ་སྡུག་ཐོག་ནས་འབྱོར་ལྡན་ཉུང་ཤས་མགོ་འདོན་གྱི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་ཁས་ལེན་གནང་བ་དང་སྦྲགས། ང་ཚོའི་རྒྱལ་ཁབ་འདི་མི་རབས་གསར་པའི་སྣེ་ཁྲིད་ནས་ཁ་ཕྱོགས་གསར་པ་ཞིག་ལ་བསྐྱོད་དགོས་ཀྱི་འདུག་ཅེས་གསུངས་གནང་འདུག་ཕལ་ཆེར་ཁོང་ལ་འགྲན་རྩོད་མེད་པར་དམངས་གཙོ་ཚོགས་པའི་འོས་མིར་རྒྱལ་ཁ་ཐོབ་རྒྱུ་དང་། ཁོང་གི་ཁ་གཏད་ནི་1994ལོ་ནས་བཟུང་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྟིབ་ཆབ་ཊོ་ཞུ་བ་དེ་ཡིན་པ་རེད། ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཨབ་སར་ཀརྨ་ལགས་འོས་བསྡུར་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་འདུག་དངོས་གཞིའི་འོས་བསྡུ་འདི་ལོ་ཕྱི་ཟླ་11པའི་ཚེས་4ཉིན་ཡིན་པ་རེད། ཨབ་སར་ཀརྨ་ལགས་ཀྱི་ཕ་མ་གཉིས་ལོ་40གོང་ལ་རྒྱ་གར་ནས་ཨ་རིའི་ནང་གཞིས་སྤོ་ཡིས་ཁོང་ཨ་མི་རི་ཀར་འཁྲུངས་ནས་ཁྲིམས་ལུགས་ཀྱི་བསླབ་པ་མཐར་སོན་གྱིས་སྤྱི་སྒེར་གཉེར་སྟོན་གྱི་ཕྱག་ལས་གནང་མྱོང་ཡོད་པ་མ་ཟད། ཁོང་ཨོ་ཧ་ཡོ་མངའ་སྡེའི་ཁྲིམས་ཁང་གི་དྲུང་ཆེན་མོར་ཡང་བསྐོ་གཞག་བྱུང་ནས། Aftab Pureval was congratulated by County Commissioner Todd Portune yesterday after being elected clerk. Of course, Portune re-elected as well. འདས་པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་དམངས་གཙོ་ཚོགས་པའི་འོས་བསྡུའི་ལས་འགུལ་ཐོག་ཐུགས་ཁུར་ཆེ་བཞེས་གནང་ཡོད་འདུག་ཕྱི་ལོ་2016ལོར་ཁོང་ཨོ་ཧ་ཡོ་མངའ་སྡེའི་ཧེ་མིལ་ཊོན་གྲོང་རྡལ་གྱི་ཁྲིམས་ཁང་གི་དྲུང་ཆེར་བདམས་ཐོན་བྱུང་བའི་སྐབས། འདི་ག་རླུང་འཕྲིན་ཁང་ནས་ཁོང་གི་སྐྱེས་མ་ཁམས་འབྲས་སྒོ་ནས་ཡིན་པ་སེམས་གསོ་ལགས་སུ་བཀའ་འདྲི་ཞུས་པར། དཔེ་དགའ་སྤྲོ་ཆེན་པོ་རེད་སོང་། བུ་དེ་དེ་ཨི་ལེག་ཤན་ཐོག་ནས་ག་རེ་ཟེར་ན་ང་གཅིག་པོ་ལས་དགའ་སྤྲོ་མ་རེད། ད་བོད་ཡང་འཛིན་ག་རེ་ཟེར་དགོས། བོད་པ་ཅིག་རེ་ཕུ་ཇི་ཨ་མ་ཅིག་ལས་བུ་དེ་འདྲ་གི་དཔེ་ཨི་ལེག་ཤན་ཐོབ་པ་ང་དཔེ་དགའ་སྤྲོ་ཡིན། ད་མ་འོངས་པ་བོད་ལ་ག་རེ་ཟེར་རོགས་པ་བཟོ་ཐུབ་ན་ཡག་པོ་རེད་བ། ཨབ་ཏར་ཀརྨ་སིང་པུ་རི་ཝལ་འདི་ལོ་དགུང་གྲངས་35ལ་ཕེབས་ཡོད་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། དམིགས་བསལ་ གསལ་ཆེད་སྒྲིག་གི་ལེ་ཚན་ནང་འཆར་ལ་ཉེ་བའི་བོད་ལུགས་ལོ་གསར་གྱི་གྲ་སྒྲིག་དང་ལོ་གསར་གཏོང་ཕྱོགས་སོགས་ཀྱི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་གོང་དུ་ངོ་སྤྲོད་གནང་བ་བཞིན་བོད་རྒྱལ་ལོ་2154བོད་ཟླ་དང་པོའི་ཚེས་1བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་དུས་ཚོད་དེ་དང་སྟབས་བསྟུན་ནས་ཆེད་སྒྲིག་ཞུས་པའི་ལས་རིམ་དེའི་ནང་བོད་ཀྱི་ལོ་གསར་སྐོར་ངོ་སྤྲོད་ཞུ་རྒྱུ་དང་ཆབས་ཅིག་ལོ་གསར་སྐབས་ཐུགས་སྣང་གནང་དགོས་པའི་གནད་དོན་ཁག་ཅིག་སྐོར་སྙན་སྒྲོན་ཞུ་གི་ཡིན། གནམ་ལོ་གསར་བཞད་ཀྱི་དགྱེས་སྟོན་ནི་བོད་རྒྱལ་དགུ་པ་སྤུ་ལྡེ་གུང་རྒྱལ་གྱི་དུས་རྒྱལ་མོ་བལ་མའི་ཟླ་རྩིས་ཞེས་པ་ཟླ་བའི་སྐར་ཆའི་འཕེལ་འགྲིབ་དང་རྒྱུ་སྐར་གྱི་འཁོར་འགྲོས་ལ་བརྟེན་ནས་དུས་བཞི་དབྱེ་བ་དང་ཟླ་ཚེས་བརྩིས་ཏེ་ལོ་འཁོར་མཚམས་ཀྱི་དུས་རྟགས་དེ་ལྷོ་ཁ་ཡ་ལ་ཤམ་པོའི་ཁམ་སྡོང་ལ་མེ་ཏོག་ཤར་འཕྲལ་དཔྱིད་ཀྱི་དུས་ཆེན་གཏོང་སྲོལ་ཆགས་པ་དང་དེ་ནས་བཟུང་བོད་ཀྱི་ལོ་གསར་ཐོག་མར་གཏོང་འགོ་བཙུགས་པ་ཡིན་པ་ལོ་རྒྱུས་ནང་འཁོད་ཡོད་པ་རེད། སྤྱིར་བཏང་ཤོད་སྲོལ་ལ་ཧོར་ཟླ་དང་པོའི་ཚེས་1ལ་བླ་མ་ལོ་གསར་དང་ཚེས་2ལ་རྒྱལ་པོ་ལོ་གསར། ཚེས་3ལ་ཟབ་གསོལ་འགྲོ་དོན་བཅས་ཟེར་ཞིང་ཆེས་ཁྱབ་ཆེ་བའི་མང་ཚོགས་ཀྱི་ཁྲོད་དུ་ལོ་གསར་སྔ་ནུབ་ཏུ་བྲེལ་བ་ཆེ་ཤོས་ཀྱི་དུས་ཚོད་ཞིག་ཡིན་པ་དང་ལོ་གསར་གྱི་སྟ་གོན་གཙོ་བོ་གྲོ་སོ་ཕྱེ་མར་དང་གྲོ་མ་འབྲས་སིལ་ལོ་ཕུད། ཆང་ཕུད། ཁ་ཟས་ཁུ་ཁོག་དང་ཉ་ཤ་སྨུག་ཐུང་བུ་ལུག་པིང་པིང་ཏོག་ཏོག་བཅས་ཁ་ཟས་ཀྱི་སྡེར་ཁ་དང་ཤིང་འབྲས་སྣ་ཚོགས་བླུགས་པའི་སྡེར་མ། ཉི་ཟླའི་གཟུགས་དབྱིབས་ཀྱིས་བརྒྱན་པའི་ལོ་མགོ། བྱ་ཕག་ཆུང་དང་མར་གྲོ་རིགས། མར་གྱི་གཡུང་དྲུང་རི་མོས་བརྒྱན་པའི་ཞིབ་བཏུས་གྲུ་བཞི་མ། དེ་བཞིན་ས་ཁུལ་སོ་སོའི་ཐོན་ཁུངས་བཟའ་བཅའི་རིགས་འདྲ་མིན་སྣ་ཚོགས་རང་རང་གི་མཁོ་བ་ལ་གཞིགས་ཏེ་མཆོད་གཤོམ་གྱི་མདུན་ནམ་ཡང་ན་ཆ་སྒམ་གྱི་སྟེང་དུ་སྒྲིག་གནང་སྲོལ་ཡོད་པ་རེད་ལ། གཞན་ཡང་ཐུགས་སྣང་ཆེ་བ་ཚོས་ཚོགས་ཕུད་དང་མཆོད་འབུལ་སྣེ་ལྔ་ལ་སོགས་པ་སྒྲིག་སྲོལ་ཡོད་པ་རེད། དེ་མིན་གཟིམ་ཁང་གི་གདུང་མ་དང་སྒོ་སྒེའུ་ཁུང་ལ་ཤམ་བུ་སྒོ་ཡོལ་དང་ཁ་གདན་གསར་པ་གྱོན་པ། གསོལ་ཐབ་ནང་གི་རྩིག་ལྡེབས་སུ་དུར་ཁྲོད་ཡོད་སར་གྲོ་ཞིབ་ཀྱི་དཀར་རྟགས་བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་རི་མོ་དང་ཐབ་ཀྱི་ཁྲོད་དུ་ཀླུ་མོ་མཚོན་བྱེད་སྡིག་རའི་གཟུགས་བཞག་གནང་བ་དང་ཕྱི་སྒོའི་མདུན་དུ་གཡུང་དྲུང་ངམ་ཡང་ན་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་སྣ་ཚོགས་ཀྱི་དཀར་ཐིག་འཐེན་པ། དེ་མིན་ཐོག་སྟེང་དུ་འཛུགས་རྒྱུའི་དར་ལྕོག་གྲ་སྒྲིག་གནང་བ་སོགས་གནང་སྲོལ་ཡོད་པ་རེད། དེ་ནས་ལོ་གསར་ཚེས་1ཞོགས་པ་སྔ་ལངས་ཀྱིས་རྒྱན་གོས་གཟབ་མཆོར་གྱིས་བརྒྱན་ཏེ་སྔོན་ལ་ཆུ་ཕུད་ལེན་གནང་བ་དང་དབུ་བསང་འབུལ་བ། གཙུག་ལག་ཁང་སོགས་རྟེན་གཙོ་རྣམས་ཀྱི་སྤྱན་སྔར་མཆོད་མཇལ་ཞུ་བ་དང་རང་ཁྱིམ་དུ་གསོལ་ཇ་དང་གྲོ་མ་འབྲས་སིལ་ཕྱེ་མར་ཆང་ཕུད་གྲོ་ཐུག་ཆང་སྐོལ་ཁ་ཟས་སོགས་རོ་བཅུད་ལྡན་པའི་ཟས་བཟང་ལ་ཅི་འདོད་ལྟར་ལོངས་སུ་སྤྱོད་པ་དང་ཞི་དུལ་འཛུམ་མདངས་ཀྱི་རྣམ་འགྱུར་བཅངས་ཏེ། གྲོང་ཁྱིམ་ཕན་ཚུན་ཕྱེ་མར་རྒྱུག་པར་ཕེབས་ཀྱི་ཡོད་པ་དང་། ཏང་གི་དང་པོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་ཞེས་ཤིས་ཚིག་བརྗོད་པ་དང་སྦྲགས། ཕྱེ་མར་དང་ཆང་ཕུད་བཏེགས་ཏེ་དེ་ཉིད་རང་ཁྱིམ་སོ་སོར་སྤྲོ་སྐྱིད་གནང་བ་ལས་ཕན་ཚུན་མགྲོན་འབོད་གནང་སྲོལ་མེད་པ་རེད་ལ། ཁ་རྩོད་སྐྱོན་པ་སོགས་ཚུལ་མིན་གྱི་བྱ་སྤྱོད་གཏམ་གསུམ་གང་ཅིའི་ཐོག་ལ་འཛེམ་བྱ་གནང་བ་བཅས་ཀྱི་སྲོལ་བཟང་དེ་དག་ཐོག་ནས་ལོ་རྒྱུས་ཡུན་རིང་ལྡན་པའི་རང་རེའི་བོད་མི་རིགས་དེ་བཞིན་བློ་གྲོས་དང་ཤེས་རབ་ཞི་དུལ་བཅས་ལྡན་པའི་མི་རིགས་ཤིག་ཡིན་པ་གོང་གསལ་གྱི་གོམས་སྲོལ་ནས་མཚོན་ཐུབ་པ་ཞིག་ཡིན་པ་རེད། དེར་བརྟེན་ཤར་ལ་ཉེ་བའི་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་ལོ་གསར་བཏང་བའི་སྐབས་ཆེས་ཐུགས་སྣང་གནང་དགོས་པའི་དོན་ཚན་ཁག་ཅིག་སྐོར་རྒྱ་གར་ལྷོ་ཕྱོགས་སེར་བྱེས་དགེ་བཤེས་མཁྱེན་བརྩེ་འཇམ་དཔལ་ལགས་སུ་བཅར་འདྲི་ཞུ་སྐབས། དགེ་བཤེས་ལགས་ཀྱིས་ལོ་གསར་ཚེས་1ཉིན་ཐོག་མའི་གཏམ་གྱི་དང་པོའི་སྐོར་གསལ་སྟོན་གནང་ཡ་ལ། ད་བོད་ཀྱི་ལོ་གསར་ཞུ་དུས་བོད་ཀྱི་ལོ་གསར་ང་ཚོའི་མིང་ཚིག་ད་ཨང་དང་པོ་ད་ཚང་མས་ཨ་ནི་ཚེས་པ་1ཞོགས་ཀས་ཡར་བཞེངས་ནས་ཨ་ནི་མིང་ཚིག་དང་པོ་གནང་ཡ་དེ་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཅེས་འདི་གསུང་གི་རེད་བ། ད་འདི་ཡིན་དུས་གང་ལ་དངོས་གནས་ཀྱི་ལོ་གསར་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་གསུང་བའི་ད་ང་ཚོའི་ཞོགས་ཀས་ཟེར་ཡས་ཀྱི་ཚིག་དེ་དང་ཨ་ནི་ཅིག་གི་ཚིག་དོན་དང་མཐུན་པའི་གི་ཨ་ནི་ལོ་གསར་གྱི་སྲུང་བརྩི་ཞུ་དགོས་ཀྱི་ཡོད། ཡང་དགེ་བཤེས་མཁྱེན་བརྩེ་འཇམ་དཔལ་ལགས་ཀྱིས་ལོ་གསར་གྱི་སྨོན་ཚིག་ལྟར་སྲུང་བརྩི་ཞུ་གནང་དགོས་ཡ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་མུ་མཐུད་གསུངས་གནང་། ལོ་གསར་ཟེར་དུས་ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་དེའི་ཚིག་དེ་དང་མཐུན་པའི་གི་ང་ཚོས་ཀྱི་ལོ་གསར་གྱི་སྲུང་བརྩི་ཞིག་གནང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་ཟེར་དུས་ད་བདག་ཅག་རྩ་བའི་བླ་མས་ཀྱི་ཨ་ནི་སྔ་མ་ཅིག་དེ་འདྲས་བྱས་ནས་དེ་གི་འགྲེལ་པ་ཅིག་བསྐྱོན་ཡོད་རེད། དེ་ག་འདྲས་བསྐྱོན་ཡོད་རེད་ཟེར་ན་བཀྲ་ཤིས་ཟེར་དུས་བཀྲ་ཤིས་པ་ཟེར་དེ་ཨ་ནི་དགེ་བ་ལ་བྱ་བྱེད། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་དགེ་ཟེར་ཏེ། བཀྲ་ཤིས་ཟེར་ཏེ་དགེ་བ་ལ་བྱ་རྒྱུ་ལ་བྱ། བདེ་ལེགས་ཟེར་ཏེ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ན་བདེ་བ་དང་ལེགས་པ་ཟེར་ནས་ཨ་ནི་འབྲས་བུ་དེ་ལ་གཉིས་ཆགས་ཤིང་། བདེ་བ་ཟེར་དུས་ག་ལ་ཨ་ནི་གནས་སྐབས་བདེ་བ། ལེགས་པ་ཟེར་དུས་ག་ལ་ཕུགས་ལ་ཨ་ནི་སྐྱེ་བ་ཕྱི་མ་དེ་ནས་ཨ་ནི་ཐར་པ། འོ་ད་དེ་འདྲས་ཅིག་གི་བར་ལ་སྦྱར་ནས། ད་རྒྱུ་དགེ་བ་བཀྲ་ཤིས། རྒྱུ་བཀྲ་ཤིས་པ་ཡག་པོ་ཅིག་བྱས་པ་ལ་བརྟེན་ནས་འབྲས་བུ་གནས་སྐབས་བདེ་བ་དང་མཐར་ཐུག་ཨ་ནི་ངེས་ལེགས་ཟེར། ཨ་ནི་མཐར་ཐུག་ཨ་ནི་གཏན་གྱི་བདེ་བ། འོ་དེ་འདྲས་ཅིག་ཡོང་ཡས་ཀྱི་ད་སྨོན་ཚིག་ཅིག་གསུང་གི་ཡོད་རེད་བ། ད་དེ་ཡིན་དུས་ག་ལ་དངོས་གནས་བྱས་པ་ཡིན་ན་ལོ་གསར་ཟེར་དེ་དེ་འདྲས་ཀྱི་སྨོན་ཚིག་ཅིག་སྲུང་བརྩི་ཞུ་ཡས་ཀྱི་དུས་ཚིགས་ཅིག་ཡིན་པ་ཡིན་དུས་སྨོན་ཚིག་དེ་དང་མཐུན་པའི་གི་ང་ཚོའི་གི་ལོ་གསར་སྲུང་བརྩི་ཅིག་གནང་དགོས་ཀྱི་ཡོད་རེད་བ། བོད་ཀྱི་ལོ་གསར་གྱི་ཐོག་མའི་ཤིས་ཚིག་ལྟར་བོད་མི་ཚོའི་ངོས་ནས་ལོ་གསར་སྤྲོ་སྐྱིད་ངང་བཏང་དགོས་པ་ལས། ལོ་གསར་གྱི་ཤིས་ཚིག་དང་མི་མཐུན་པ་དང་སྤྱིར་བོད་པའི་རྒྱུན་རིང་གོམས་སྲོལ་དང་མི་མཐུན་པའི་བྱ་སྤྱོད་མང་པོ་ཞིག་སྤོང་གནང་དགོས་གལ་ཆེ་བའི་སྐོར་དགེ་བཤེས་མཁྱེན་བརྩེ་འཇམ་དཔལ་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་བྱུང་། ད་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་གི་ལོ་གསར་གྱི་སྐབས་དེ་རྒྱན་ཆའི་ཐོག་ནས་འགྲན་རྩོད། ཨ་ནི་གཅིག་གི་དུག་ལོག་གི་ཐོག་ནས་ད་འགྲན་རྩོད། ད་ག་ནང་བཞིན་གྱི་ཆང་རག་ཚོད་མེད་བཏུང་ཡས། ད་ག་ནང་བཞིན་གྱི་རྒྱན་ཆེན་པོ་བཞག་ནས་རྒྱན་ཆ་རྩེ་ལ་སོགས་པའི་གི་ཨ་ནི་ད་གཅིག་གི་བཀྲ་ཤིས་པའི་གི་ཨ་ནི་དུས་ཚིགས་དེ་དངོས་གནས་བྱས་ན་བཀྲ་ཤིས་ལོ་ལེགས་ངང་ནས་སྲུང་བརྩི་ཞུ་དགོས་དེ་ཡིན་ན་ཡང་བཀྲ་ཤིས་པའི་དུས་ཚིགས་དེ་བཀྲ་མ་ཤིས་པའི་གི་དུས་ཚིགས་ཅིག་ལ་སྲུང་བརྩི་བྱེད་ཟེར་ནས་བྱ་ཡི་ཉེན་ཁ་འདྲ་བོ་དེ་འདྲས་སླེབས་ཡོང་འདུག་བ། དེ་ཡིན་དུས་ཨ་ནི་ད་ལྟ་དེ་གཙོ་བོ་དེ་ད་ལོ་གསར་གྱི་ཞལ་ནས་ཞོགས་ཀས་ཡར་བཞེངས་དང་ང་ཚོས་འཚམས་འདྲི་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་གསུང་གི་ཡོད་དེ་ཡིན་ན་ཡང་ལོ་གསར་གྱི་བྱེད་སྒོའི་ནང་ལོགས་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞེས་གསུངས་ཡོད་པའི་ཚིག་དེ་དང་མ་མཐུན་པའི་གི་ང་ཚོའི་གི་ད་གནང་སྟངས་ཅིག་གི་ཧ་སོ་ད་མ་འགྲིག་པ་དང་དེ་འདྲས་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད་བ། དེ་ཐུགས་སྣང་གནང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡང་བོད་ཀྱི་ལོ་གསར་དེ་དོན་ཚན་གསུམ་གཙོ་སྦྱངས་ཀྱི་ཐོག་ནས་སྲུང་བརྩི་ཞུ་གནང་དགོས་པའི་སྐོར་མུ་མཐུད་གསུངས་གནང་། འདི་རེད་ཟེར་ན་བོད་ཀྱི་ལོ་གསར་ཟེར་དེ་སྲུང་བརྩི་ག་འདྲས་བྱས་ནས་ཞུ་དགོས་རེད་ཟེར་དུས་གཙོ་བོ་དོན་ཚན་འདྲ་བོ་ཅིག་གསུམ་འདྲ་བོ་ཅིག་གི་སྲུང་བརྩི་ཞུ་ཡས་ཀྱི་དུས་འདྲ་བོ་ཆགས་བསྡད་ཀྱི་འདུག་ད་ང་ཚོ་སྲོལ་རྒྱུན་བོད་ཀྱི་ལོ་གསར་གྱི་སྲུང་བརྩི་ཞུ་སྟངས་དེ་ཞུ་དགོས་རེད་བ། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཀ་29འི་ཉིན་མོ་དེ་ང་ཚོས་ད་གླུད་བཏང་ཡས་ཀྱི་མཚོན་པའི་གི་ཨ་ནི་29དེ་ད་ལོ་སྔ་མའི་གི་ཨ་ནི་མཐའ་མ་དང་ལོ་གསར་པ་ཆགས་ཡས་ཀྱི་དེའི་བར་མཚམས་དེ་ལ་འཁེལ་བསྡད་པ་ཡིན་དུས་ཨ་ནི་29འི་ཉིན་མོ་དེ་ལ་གླུད་བཏང་ཡས་ལ་སོགས་པ་དེ་ཚོས་གི་ག་རེ་བྱེད་དགོས་རེད་ཟེར་ན་འདས་ཟིན་པའི་གི་ལོ་ཟླའི་ནང་ལོགས་ལ་ད་ནད་ན་ཚ། གདོན་དེང་གི་ཨ་ནི་མི་མ་ཡིན་ལ་སོགས་པའི་དེ་འདྲས་ཀྱི་གནོད་པ་བར་ཆད་གང་ཡོད་པ་དེ་ཐམས་ཅད་ཞི་བ་དང་། ད་ག་ནང་བཞིན་གྱི་ལོ་གསར་པའི་གི་ནང་ལོགས་ལ་ཡང་དེ་འདྲས་ཀྱི་རིགས་ཨ་ནི་མ་ཡོང་གི་ཆེད་དུ་ཨ་ནི་29འི་ང་ཚོས་ཀྱི་ད་ལོ་གསར་གྱི་བྱེད་སྒོ་ཁག་ཅིག་ཡོད་རེད་པ། དེ་གའི་གཅིག་ན་ད་དེ་ནས་ལོ་གསར་གྱི་ཚེས་པ་1ཞོགས་ཀས་ད་ང་ཚོས་ཞང་དང་ཨང་དང་པོ་དང་ཡ་གཅིག་གི་མཆོད་པ་ཕུལ་ཡས་ལ་སོགས་པ་དེ་འདྲས་ཡིན་དུས་གང་ལ་ཨ་ནི་ལོ་གསར་གྱི་ཚེས་པ་1ཞོགས་ཀས་དེ་གཙོ་བོ་ཨ་ནི་བླ་མ་བྱས་མཆོད་མཇལ་ལ་ཕུལ་ཡས་ལ་སོགས་པ་དེ་འདྲས་ཡིན་དུས་ཨ་ནི་གཅིག་གི་གནམ་གང་དེའི་དགོང་དག་ནས་ཨ་ནི་གཅིག་གི་མཆོད་པ་མང་པོ་ཞེ་པོ་ཅིག་བསྒྲིགས་བྱས། ཚེས་པ་1ཞོགས་ཀས་དེ་ཕུལ་ཡས་ཀྱི་མཆོད་པ་མང་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད་རེད། དེ་ཡིན་དུས་ཚེས་པ་1ནས་འགོ་བཙུགས་པའི་དེ་ནས་མར་གཙོ་བོ་ཅིག་ཨ་ནི་ག་རེ་ཟེར་ན་ཡ་ཨ་ནི་ལོ་གསར་པ་དེའི་ནང་ལོགས་ལ་ནད་ན་ཚ་མེད་པ་དང་ཨ་ནི་སོ་སོའི་གི་ལས་དོན་དེ་ཐམས་ཅད་ཆོས་དང་མཐུན་པ་ཡག་པོ་ཅིག་ཡོང་ཡས་ལ་བླ་མ་དེ་འདྲའི་མཇལ་ཁ་ཞུས་ནས་བླ་མ་ལ་སྐྱབས་འཇུག་ཞུས་ཡ་དཀོན་མཆོག་ལ་མཆོད་པ་ཕུལ་ཡས་ལ་སོགས་པའི་གི་ཨ་ནི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མཆོད་པ་ཕུལ་ཡས་ཀྱི་ཨ་ནི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་ཕ་མ་སྤུན་ཀྱག་ཚང་མ་འཛོམས་བྱས་ཨ་ནི་ནམ་རྒྱུན་སོ་སོའི་ལས་དོན་གྱི་རྐྱེན་པས་སོ་སོ་ཁ་ཁ་དེ་རེད་བསྡད་ཡོད་དེ་ཡིན་ནའང་ཕ་མ་སྤུན་མཆེད་ནང་མི་ཚང་མ་མཉམ་འཛོམས་ཀྱི་ཐོག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་བྱེད་ཀྱི་དུས་ཚོད་ད་གང་ལྟར་བྱེད་སྒོ་གཙོ་བོ་འདྲ་པོ་དེ་དོན་ཚན་གསུམ་ནང་ལོགས་ལ་འོ་ད་དེ་གས་ཅིག་བསྡུས་བསྡད་འདུག་ག་འདི་ལོའི་བོད་ཀྱི་ལོ་གསར་དེ་རྒྱ་ནག་དང་ལྷོ་ཀོ་རི་ཡ། ཝེ་ཏི་ནམ་སོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ལོ་གསར་དང་དུས་ཚིགས་གཅིག་ཏུ་འཁེལ་གྱི་ཡོད་སྟབས་བོད་དང་རྒྱ་ནག་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་ཁྲོམ་རའི་ཁྲོད་དུ་ཡང་ཧ་ཅང་གི་བྲེལ་འཚབ་ཆེན་པོ་ཡོད་པ་མཐོང་རྒྱུ་ཡོད་པ་བཅས་ཐེངས་འདིའི་དམིགས་བསལ་ཆེད་སྒྲིག་ཞུས་པའི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་15པ་དེ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་བའི་ལེ་ཚན་དེའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་ཐད་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་སྤེལ་བ་དེའི་ལེའུ་15པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དིང་རི་ངག་དབང་ལགས་ཀྱིས་བརྩམས་པའི་ཕྱག་དེབ་གངས་རི་ཇོ་མོ་གླང་མའི་བུ་ཞེས་པ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་ཙམ་ཞིག་མིན་པར། དེ་ནི་རྒྱ་མི་དམར་པོའི་གདུག་རྩུབ་ཆེ་བའི་སྡུག་སྦྱོང་མནར་གཅོད་བཏང་བ་ཁོང་དང་མཚུངས་པར་བོད་རྒྱ་ཆེའི་མི་མང་རྣམས་ཀྱིས་དཀའ་སྡུག་མྱངས་དང་མྱོང་བཞིན་པའི་བདེན་དཔང་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དཔེ་དེབ་དེས་བོད་དེ་རྒྱལ་ཁབ་ཅིག་ཡིན་པ་ཡུན་རིང་འཚོ་གནས་ཆེད་བོད་རྒྱ་ཆེའི་མི་མང་རྣམས་ཀྱིས་སྙིང་རུས་ཆེན་པོ་དང་ནུས་ཤུགས་ཧ་ཅང་ཆེན་པོའི་སྒོ་ནས་འབད་བརྩོན་གནང་བཞིན་པ་དང་། བོད་མི་མང་གིས་བོད་རང་བཙན་སླར་གསོ་ཡོང་བའི་མངོན་འདོད་ཁག་གསལ་ཁ་ཐོན་པའི་ཐུགས་རེ་ཡང་གནང་ཡོད་པ་རེད། ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་ བོད་ཀྱི་93ལས་འགུལ་ཚོགས་པས་པར་འགྲེམས་ཞུས་པ་དང་། དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ཀྱིས་རང་གི་མི་ཚེའི་ལོ་རྒྱུས་ཁག་དེབ་ནང་བྲིས་གནང་བའི་དཔེ་དེབ་རིམ་པ་མང་པོ་པར་འགྲེམས་ཞུས་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་1959ལོའི་ཕྱི་ཟླ་3པའི་ཚེས་12ཉིན་འཛིན་བཟུང་བྱས་ཡོད་ཅིང་། ཉིན་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་རྒྱ་ཆེའི་མི་མང་རྣམས་ཀྱིས་རྒྱ་མི་དམར་པོའི་བཙན་འཛུལ་ལ་རང་དབང་གྱེན་ལངས་གནང་འགོ་བཙུགས་ཏེ་ཉིན་གཉིས་ཕྱིན་པའི་རྗེས་རེད། ཁོང་འཛིན་བཟུང་བྱེད་དོན་ནི་ཁོང་བོད་པའི་དམག་མི་ཟུར་པ་ཞིག་ཡིན་པར་བརྟེན་ནས་རེད། ཁོང་གི་ལྷན་དུ་དིང་རིའི་བཅའ་ཐང་མདའ་ཤོག་ཁོངས་ཀྱི་བོད་དམག་ཟུར་པ་100དང་གཞིས་ཀ་རྩེའི་དགའ་ཐང་མདའ་ཤོག་ཁོངས་ཀྱི་བོད་དམག་ཟུར་པ་400འཛིན་བཟུང་བྱས་ཏེ། ཁོང་རྣམས་ལྷ་སའི་ཤར་ཕྱོགས་ཆུ་ཤུགས་གློག་འདོན་ལས་གཞི་རྔ་ཆེན་ཐང་ལ་ངལ་རྩོལ་རྒྱུག་པར་བཏང་། 1962ལོར་རྔ་ཆེན་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་ཚར་བའི་རྗེས་སུ། ངག་དབང་ལགས་གཞིས་ཀ་རྩེར་ཡོད་པའི་དཀར་ཁང་བཙོན་ཁང་ལ་ཕྱིར་ལོག་བཏང་། 1965ལོར་ངག་དབང་ལགས་ལས་མི་ཟེར་བ་ཆགས་པ་དང་། དེ་ནས་ཁོང་ཀོང་པོའི་དཔའ་བོ་བཀྲ་མོར་ཡོད་པའི་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ར་བ་དེ་ནི་ཀོང་པོའི་ནང་ངལ་རྩོལ་བསྒྱུར་བཀོད་ར་བ་ཆེན་པོ་བདུན་ཡོད་པའི་ནང་ནས་གཅིག་ཡིན་པ་རེད། རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་སྐབས་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་འཐབ་འཛིང་བཏང་བའི་དུས་ཤིག་ལ། རྒྱ་མི་དམར་པོས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འོག་རྒྱ་ནག་དེ་བཞིན་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པའི་རྒྱལ་ཁབ་ཇི་འདྲ་ཆགས་སྐོར་བཤད་པ་དང་དུས་མཚུངས། རྒྱལ་གཅེས་བཟའ་བཅའི་ཐོབ་ཆ་གཅོག་འཕྲི་བྱས་པར་ངོ་རྒོལ་གནང་མཁན་བོད་མི་ཆབ་སྲིད་བཙོན་པ་ཞིག་ངག་དབང་ལགས་ཀྱིས་སྲུང་སྐྱོབ་གནང་ཐུབ་ཡོད་ཅིང་། ངག་དབང་ལགས་ཀྱིས་གལ་ཏེ་རྒྱ་ནག་དེ་བཞིན་རྒྱུ་ནོར་ལོངས་སྤྱོད་ཧ་ཅང་ཕུན་སུམ་ཚོགས་པ་དེ་འདྲ་ཆགས་ཡོད་ན། གོ་གནས་དམའ་བའི་བོད་མི་ཆབ་སྲིད་བཙོན་པ་རྣམས་ལ་ཡང་ཁེ་ཕན་གང་འཚམ་ཐོབ་དགོས་ངེས་ཡིན་སྐོར་གསུངས། དེ་ལ་བརྟེན་ནས་རྒྱ་མི་དམར་པོས་ངག་དབང་ལགས་ཀྱིས་རྒྱ་ནག་གི་ཆེ་མཐོང་ལ་གནོད་སྐྱོན་གཏོང་ཐབས་བྱས་སྐོར་ནག་ཉེས་བཙུགས་ནས། ཁོང་གི་བཙོན་གྲོགས་ཚོར་ཁོང་ལ་འཐབ་འཛིང་དྲག་པོ་གཏོང་དུ་བཅུག་ངག་དབང་ལགས་ཀྱི་བཙོན་གྲོགས་ཚང་མས་གསང་བའི་ཐོག་ནས་ཁོང་ལ་མོས་མཐུན་བྱེད་ཀྱི་ཡོད་ན་ཡང་། རྒྱ་མི་དམར་པོས་ཁོང་རྣམས་ལ་དམར་པོའི་ལྟ་གྲུབ་ལ་བསྟུན་མཁས་གོམས་འདྲིས་དགོས་པའི་གནོན་ཤུགས་ཆེན་པོ་སྤྲད་པའི་རྐྱེན་གྱིས། ཁོང་རྣམས་ཀྱིས་རང་ཉིད་བཅོས་བསྒྱུར་ཐེབས་ཟིན་པ་ཡིན་ཚུལ་གྱི་བཅོས་མའི་རྣམ་འགྱུར་སྟོན་དགོས་བྱུང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། ངག་དབང་ལགས་ཀྱིས་སྤྱང་གྲུང་འཛོམས་པོའི་ཐོག་ནས་རྒྱ་མི་དམར་པོའི་ལྟ་གྲུབ་ལ་འགོག་རྒོལ་བྱ་རྒྱུའི་ཐབས་ཤེས་མཁྱེན་རྟོགས་ཡོད་སྟབས། ཉིན་གཅིག་ཁོང་དཔའ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བ་ཁག་གི་དམག་སྤྱི་ཡིན་པ་རྒྱ་མིའི་དམག་དཔོན་ཞིག་གིས་འབོད་འགུག་བྱས་ཏེ། ངག་དབང་ལགས་སྤྱི་ཚོགས་རིང་ལུགས་པའམ་དམར་པོའི་རིང་ལུགས་པ་ཆགས་རྒྱུའམ་ཡང་ན་ལོག་སྤྱོད་པ་ཆགས་རྒྱུའི་ལམ་བུ་གཉིས་ལས་མེད་ཚུལ་དང་། བར་གནས་ཆོག་གི་མེད་པ་སོང་ཙང་། ངག་དབང་ལགས་ཡང་ན་རྒྱ་མི་དམར་པོའི་རིང་ལུགས་ལ་བཅོས་བསྒྱུར་ཆ་ཚང་གཏོང་དགོས་པ་དང་། དེ་མིན་ཁོང་ལ་གཏན་དུ་ལོག་སྤྱོད་པའི་མིང་བྱང་བཀོད་ནས། དེ་དེ་བཞིན་ལྟ་ཚུལ་འཛིན་རྒྱུ་ཡིན་སྐོར་བཤད། ཡང་རྒྱ་མིའི་དམག་དཔོན་དེས་ངག་དབང་ལགས་ཀྱིས་དབུ་སྐྲ་རིང་པོ་བཞག་གནང་བ་དེ་གཅིག་པུས་ཁོང་གི་བསམ་བློ་བཅོས་བསྒྱུར་གཏོང་འདོད་མེད་པ་དང་། བོད་ཀྱི་སྤྱི་ཚོགས་རྙིང་པ་སླར་གསོ་ཡོང་བའི་རེ་བ་བྱེད་མཁན་ཡིན་པར་ངོ་རྟགས་བཟུང་རྒྱུ་ཡིན་ལུགས་བཤད་པ་མ་ཟད། བཙོན་པ་གཞན་ཚོས་ངག་དབང་ལགས་ཀྱི་བསམ་བློའི་འཁྱེར་སོ་དང་ལུས་ཀྱི་རྣམ་འགྱུར་སྟོན་སྟངས་ལ་སྐྱོན་བརྗོད་བྱེད་ཀྱི་ཡོད་སྟབས། ངག་དབང་ལགས་ཀྱིས་རང་གི་ལོག་སྤྱོད་པའི་བསམ་ཚུལ་ཇི་ཡོད་ཡོངས་རྫོགས་སམ་རང་སྐྱོན་ངོས་ལེན་ངེས་པར་དུ་བྱེད་དགོས་སྐོར་བཤད་པར། ངག་དབང་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱིས་ས་གནས་ཀྱི་ལམ་ལུགས་སྲོལ་དང་གོམས་གཤིས་ཁག་མི་ཉམས་རྒྱུན་འཛིན་བྱ་རྒྱུའི་ཐོབ་ཐང་འགན་ལེན་བྱས་ཡོད་སྐོར་ལན་འདེབས་གནང་། ཡང་རྒྱ་མི་དམར་པོས་བོད་མིས་རང་སྐྱོན་ངོས་ལེན་བྱེད་དུ་བཅུག་ཕྱིར་མི་གཞན་གྱིས་མི་དེའི་སྐོར་ཞུ་གཏུག་བྱས་སྟབས། བོད་མི་དེའི་སྐོར་ཆ་ཚང་ཤེས་ཀྱི་ཡོད་མདོག་བྱ་རྒྱུ་ནི་རྒྱ་མི་དམར་པོའི་ཐབས་ཇུས་ཤིག་ཡིན་པ་ངག་དབང་ལགས་ལ་མཁྱེན་རྟོགས་ཡོད་སྟབས། ཁོང་ལ་སྐྱོན་བརྗོད་བྱེད་མཁན་དང་ཁོང་གི་སྐོར་ཞུ་གཏུག་བྱེད་མཁན་སུ་འདྲ་ཞིག་ཡིན་རུང་། མི་དེ་ཡི་མཉམ་དུ་གདོང་དང་གདོང་གཏུགས་ནས་གདོང་ལེན་བྱ་རྒྱུ་ཡིན་པའི་རྩོད་ལེན་གནང་། དེ་ནས་ཡང་ངག་དབང་ལགས་ནང་ཆོས་ལ་དད་གུས་ཡིད་ཆེས་གནང་མཁན་ཞིག་ཡིན་སྟབས། དུད་འགྲོ་སེམས་ཅན་དང་འབུ་སྲིན་སོགས་ཀྱི་སྲོག་གཅོད་རྒྱུ་ཁས་ལེན་མ་གནང་བ་དེར་རྒྱ་མི་དམར་པོས་ཁ་གཏད་གཅོག་པ་དང་། ངལ་རྩོལ་བསྒྱུར་བཀོད་ར་བའི་ནང་ངག་དབང་ལགས་གཅིག་པུ་དབུ་སྐྲ་རིང་པོ་བཞག་མཁན་ཡིན་པ་དང་། ཐ་ན་དགེ་འདུན་པ་རྣམས་ཀྱིས་གྲྭ་ཆས་མཆོད་རྒྱུ་མཚམས་འཇོག་གནང་སྐོར་དྲན་གསོ་བཏང་སྟེ། ཁོང་རྒྱ་མི་དམར་པོའི་ལྟ་བ་གསར་པར་བཅོས་བསྒྱུར་གཏོང་མ་ཐུབ་པའི་ནག་ཉེས་བཙུགས། ཡིན་ན་ཡང་ངག་དབང་ལགས་ཀྱིས་གནད་དོན་དེ་ནི་རྒྱ་མི་དམར་པོས་ལྟ་གྲུབ་ལ་གོམས་འདྲིས་དང་བསྟུན་མཁས་བྱེད་དགོས་པའི་གནོན་ཤུགས་སྤྲད་པའི་དབང་གིས་སྒེར་གྱི་རང་དབང་བརླག་པ་ཡིན་སྐོར་ལན་འདེབས་གནང་། ངག་དབང་ལགས་ཀྱིས་གོང་ཞུས་རྩོད་ལེན་གནང་བ་དེར་རྒྱ་མི་དམར་པོའི་ལས་བྱེད་པ་ཚོས་བཟོད་སྒོམ་རྩ་བ་ནས་མ་ཐུབ་པར། འཕྲལ་དུ་མི་མང་མདུན་ལ་ཁོང་གི་དབུ་སྐྲ་བཅད་པ་དང་སྦྲགས། ཁོང་གི་ནང་ཆོས་ལ་དད་གུས་ཡིད་ཆེས་ཁག་ལ་སྐྱོན་བརྗོད་བྱས་པ་མ་ཟད། དེ་ནི་ལག་ལེན་བསྟར་མ་ཐུབ་པའི་ལྟ་གྲུབ་ཡིན་ཚུལ་ངོ་རྒོལ་བྱས་པ་དང་། རྒྱ་མི་དམར་པོའི་ལྟ་གྲུབ་ནི་དཔྱད་གསུམ་དག་པའི་ལྟ་གྲུབ་ཡིན་པའི་ཁྱད་ཆོས་ལྡན་ཚུལ་བཤད་ནས། རྒྱ་མི་དམར་པོའི་ལྟ་གྲུབ་ངེས་པར་དུ་ཁས་ལེན་དགོས་ལུགས་བཤད། ཡིན་ན་ཡང་ངག་དབང་ལགས་ཀྱིས་ རྒྱ་མི་དམར་པོའི་ལྟ་བ་ནི་དཔྱད་གསུམ་དག་པའི་ལྟ་གྲུབ་ཡིན་ཁུལ་བྱས་ན་ཡང་། དེ་ནི་མ་འོངས་པའི་དམར་པོའི་རིང་ལུགས་ཀྱི་སྤྱི་ཚོགས་དང་རྒྱ་མིའི་སྤྱི་ཚོགས་དང་མ་འདྲ་བའི། བོད་མིའི་སྤྱི་ཚོགས་ཐོག་བཙན་འགེལ་བྱས་པའི་ལྟ་གྲུབ་དེ་ལག་ལེན་བསྟར་འོས་པ་ཞིག་མིན་སྐོར་གཟིགས་ཡོད་པ་རེད། ངག་དབང་ལགས་ཀྱིས་འབུ་སྲིན་གཙོས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་ལ་གུས་བརྩི་ཞུ་གི་ཡོད་པ་དང་། གལ་ཏེ་འབུ་སྲིན་གཙོས་པའི་སེམས་ཅན་གྱི་ཚེ་སྲོག་བཅད་ཚེ། སེམས་ཅན་དེ་དག་རང་ལ་གནོད་སྐྱེལ་བ་ལས་གཞན་སུ་ལ་ཡང་ཤུགས་རྐྱེན་ཐེབས་རྒྱུ་མིན་པ་སོང་ཙང་། གལ་ཏེ་ཁོང་གིས་འབུ་སྲིན་དང་སྦལ་པ་སོགས་སེམས་ཅན་གྱི་སྲོག་མ་བཅད་པ་ཡིན་ན། རྒྱ་མིས་དེར་དོ་སྣང་བྱེད་དགོས་དོན་མེད་སྐོར་གསུངས་ཏེ། འབུ་སྲིན་གཙོས་པའི་སེམས་ཅན་གྱི་ཚེ་སྲོག་གཅོད་མི་དགོས་པའི་རྒྱུ་མཚན་ཁག་གསལ་བཤད་གནང་ཡོད་པ་རེད། ཡང་ཁོང་གིས་མ་ཎི་ཡིག་དྲུག་མ་ངག་ནས་འདོན་པ་དང་གྲངས་གསོག་ཞུ་བཞིན་པ་དེའི་སྐོར་གསུངས་དོན། མ་ཎི་ཡིག་དྲུག་མ་ནི་བོད་མི་ཡོངས་ཀྱིས་ཆུང་དུས་ནས་མ་བསླབས་པར་རང་བཞིན་གྱིས་ཤེས་ཀྱི་ཡོད་པ་མ་ཟད། རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གིས་ཀྱང་སྤྱི་ཚོགས་རྙིང་པའི་རིག་གཞུང་ལྷག་མ་འདི་རིགས་འགའ་ཤས་གནས་པའི་ཚོད་དཔག་བྱས་ཆོག་སྟབས། དེ་དག་ལ་གནད་འགག་དེ་ཙམ་མེད་སྐོར་བརྗོད་པ་ཡང་ལུང་འདྲེན་གནང་ཡོད་པ་རེད། ཡིན་ན་ཡང་ངག་དབང་ལགས་ཀྱིས་རྒྱ་མི་དམར་པོའི་ལྟ་གྲུབ་ལ་འགལ་ཟླ་ཡོད་པ་དམར་རྗེན་བཏོན་སྟབས། རྒྱ་མི་དམར་པོའི་ལས་བྱེད་པ་ཚོ་ཁོང་ཁྲོ་ལངས། དེས་ན་རྒྱ་མི་དམར་པོའི་ལས་བྱེད་པ་ཚོས་ངག་དབང་ལགས་ལ་ཉེས་ཆད་གཏོང་ཕྱིར། ཁོང་གིས་འབུ་སྲིན་དང་སྦལ་པ་གཙོས་པའི་སེམས་ཅན་གསོད་རྒྱུའི་ཁས་ལེན་མི་དགོས་པའི་རྒྱུ་མཚན་ནི། ཁོང་གིས་རྨོངས་དད་ལ་བརྟེན་ནས་ཡིན་པ་དང་། དེ་ནི་མའོ་ཙེ་ཏུང་གི་བསམ་ཚུལ་དང་འགལ་ཟླ་ཡིན་ལུགས་བཙན་ཤེད་བཏང་སྟེ། རང་གི་ནག་ཉེས་ངོས་ལེན་ཡོད་པའི་ཡི་གེ་བྲིས་སུ་བཅུག་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་ནང་། རྒྱ་གར་ནང་དགུན་དུས་ཚོང་ལས་གཉེར་མཁན་བོད་མིའི་ཚོང་པ་ཕལ་ཆེ་བས་ཚོང་ཤུགས་བསྡུས་ནས་ལོ་གསར་གཏོང་ཆེད་ནང་ཁྱིམ་དུ་ལོག་བཞིན་པའི་གནད་དོན་སྐོར། ཚེ་དབང་དངོས་གྲུབ་ལགས་ནས་འབྲེལ་ཡོད་ཁག་ཅིག་ལ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དགུན་ཁའི་དུས་སུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ཟླ་བ་ཁ་ཤས་རིང་ལ། བལ་གོས་འམ་སུ་ཊར་གྱི་ཚོང་ལས་གནང་མཁན་བོད་མི་ཕལ་ཆེ་བས། ཟླ་བ་འདིའི་ཚེས་15་གོང་ལ་ཚོང་ཤུགས་བསྡུས་ནས། རང་གི་ནང་མི་བུ་ཕྲུག་དང་མཉམ་དུ་བོད་ཀྱི་ལོ་གསར་གཏོང་ཆེད། རང་རང་གི་ནང་དུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། འདི་ལོ་བོད་ཀྱི་ལོ་གསར་ཚེས་1་ནི་ཕྱི་ཟླ་2་པའི་ཚེས་16་ཉིན་འཁེལ་གྱི་ཡོད་སྟབས། སུ་ཊར་འཚོང་མཁན་ཚོང་པ་ཕལ་ཆེ་བས་ཚོང་ཤུགས་བསྡུས་དང་སྡུད་བཞིན་ཡིན་འདུག། དགུན་ཁ་ཕྱུག་པོ་ཞིག་རེད། ཟླ་བ་4་རིང་རེད་ལ། ཕྱི་ཟླ་2་པའི་གི་ཏ་རིག་15་བར་དུ་རེད་ལ། དེ་རྗེས་ནི་ཕར་སོ་སོ་ས་གནས་ལོག་ལ། ད་ང་ཚོ་ཚོང་ཤུགས་བསྡུ་རྒྱུ་རེད་ལ། འོ་ན་ཏ་རིག་15་ལ་མར་ལ་ཟེར་ཡོད་ལ། འོན་ཀྱང་གྲོང་ཁྱེར་ཨོ་ཊི་དང་ཀོ་ཊི་ཀ་ནལ་ཤི་ལོང་ལྟ་བུའི་ནང་། དབྱར་དགུན་མེད་པར་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཕལ་ཆེ་བས་ས་གནས་རང་དུ་ལོ་གསར་གཏོང་གི་ཡོད་པ་དང་། དགུན་ཚོང་གཅིག་པུ་རྒྱག་མཁན་ས་ཁུལ་ཁག་ཅིག་གི་ནང་ལ་ཡང་བོད་མིའི་ཚོང་པ་ཚོས་ལོ་གསར་ཚོང་རྒྱབ་ས་རང་དུ་བཏང་ནས། ལོ་གསར་གྱི་རྗེས་སུ་ནང་དུ་ལོག་འགྲོ་གི་ཡོད་འདུག། དཔེར་ན་རྒྱ་གར་གྱི་ཧ་རི་ཡ་ན་མངའ་སྡེའི་གྲོང་ཁྱེར་བ་དུར་ཀ་ནང་ལ་ཚོང་ལས་གནང་མཁན་བོད་མིའི་ཚོང་པ་རྣམས་ལོ་གསར་ཚར་རྗེས་ནང་དུ་ལོག་རྒྱུ་ཡིན་ལུགས། བ་དུར་ཀར་བོད་མིའི་སུད་ཚོང་ཚོང་ལས་ཚོགས་པའི་ཚོགས་གཙོ་བསྟན་འཛིན་མཁྱེན་བརྩེ་ལགས་དང་། ཡང་ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ཤི་ལོང་ལ་ཚོང་ཤུགས་འགྲིག་ཡས་གལ་ཡོད་མ་རེད། ང་ཚོ་དེ་ལོ་འཁོར་མ་ཚོང་རྒྱག་འདི་གོ་རེད་ལ། ལོ་གསར་ཕ་གིར་ཚོང་ཁྲོམ་ས་རང་ལ་འདི་ཏ་རིག་15་ལ་ང་ཚོ་ལག་ཅིག་16 17་ཉིན་ལོ་གསར་བཏང་ནས་འགྲོ་ཡ་ཡིན་ལ། ཁྲོམ་ས་ཁོ་རང་ལ། འདི་ལོ་རྒྱ་གར་གྱི་ས་ཁུལ་ཕལ་ཆེ་བའི་ནང་ལ། དགུན་ཚོང་དེ་འབྲིང་ཙམ་ལས་བྱུང་མེད་ཀྱང་། ས་ཁུལ་རེ་གཉིས་ནང་ལ་ཚོང་ཡག་པོ་བྱུང་ཡོད་ལུགས། རྒྱལ་ས་ལྡི་ལིའི་ཉེ་འཁྲིས་སུ་ཡོད་པའི་བ་དུར་ཀ་གྲོང་ཁྱེར་ནས་བསྟན་འཛིན་མཁྱེན་བརྩེ་ལགས་དང་། ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ད་ལོ་ཨོ་ཙི་འདྲ་བོ་ཅིག་ད་ཚེ་ལ་སི་བ་ལ་ཡང་ཅིག་ད་ཚོ་རེད། གནམ་གཤིས་འདྲ་བོ་བལྟས་ཆ་ད་ལྟ་བའི་ཆ་ནས་ད་ཅ་ལག་ད་མང་པོ་ཡོད། ད་ཚེ་ང་ཚོ་ཡང་སེལ་འདྲ་བོ་ཅིག་བཟོས་རྗེས་ད་མི་མང་ལ་ད་ལོ་ཁེ་བཟང་ཟེར་ཞེ་དྲག་ཁུར་ཡ་ཡོད་མ་རེད་ལགས། ད་ལོ་ཚོང་ད་ཚོང་འབྲིང་འབྲིང་ཞིག་རེད། སྤྱིར་བཏང་ཚོང་ད་ལོ་སྐྱོ་བ་འདུག་ཨ། ད་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་འོ་བྱུང་ཤག་མི་འདུག་སྤྱི་ཡོངས་ཀྱི་ཚོང་ད་ལོ་འབྲིང་འབྲིང་རེད་ལགས། ད་འདི་ང་ཚོ་འདུག་གོ་ཡས་ལ་ཁ་ཤས་ཁ་ཤས་ས་ཆ་ལ་ནི་ཚོང་ཞེ་དྲག་མ་བྱུང་ལབ་ཀྱི་འདུག་རེད་བ། ཡང་ས་ཆ་ཁ་ཤས་ལ་ནི་ཅིག་ཚོང་ཡག་པོ་བྱུང་ལབ་ཀྱི་འདུག་རེད་བ། འདི་པཊ་ན་དེ་བ་ལ་ཚོང་ཨོ་ཙི་ཡག་པོ་བྱུང་བ་ས་རེད། ག་ཟེར་ན་ཁོང་ཚོ་ཅིག་ད་ལོ་ཚོང་འདི་ཚོ་ཡག་པོ་བྱུང་ཡིན་ན་ད་ཟླ་ཉིན་གྱི་རྙིང་པ་དེ་ཚོ་དེ་སྟོན་ཐུབ་མ་སོང་མ་གཏོགས་གཞན་ཚོང་ཡག་པོ་བྱུང་ལབ་ཀྱི་འདུག་ང་ཚོ་སྤུན་ཀྱག་དེ་འདྲ་ཡོད་རེད་པཊ་ན་ལ། འོ་དེ་འདྲ་རེད་ཤག་ཡང་ས་ཆ་ཁ་ཤས་ལ་ནི་ཡང་ཚོང་ཞེ་དྲག་མ་བྱུང་འདྲ་འདྲ་ལབ་ཀྱི་ཡོད་ས་རེད། ས་ཆ་ཁག་ཁག་ཡོད་ས་རེད། འདི་ཁ་ཤས་ལ་གནམ་གྲང་མོ་ཡག་པོ་ཆགས་མཁན་ཚོ་ལ་ནི་ཚོང་དེ་ཡག་པོ་འདྲ་བོ་བྱུང་། ཡང་ཁ་ཤས་གནམ་གྲང་རོགས་མ་བྱས། བྱེད་མཁན་དེ་འདྲ་ལ་ནི་ཡང་ཚོང་ཞེ་དྲག་མེད་པ་དེ་འདྲ་ཆགས་སོང་སྣ་ཚོགས་ཡོད་ས་རེད་ལ། འདི་ལོ་རྒྱ་གར་རྒྱལ་ཡོངས་ནང་ལ་ཚོང་ཡག་པོ་བྱུང་མེད་པའི་རྒྱུ་མཚན་གཙོ་བོ་དེ་ནི། གནམ་གཤིས་དེ་ཙམ་གྲང་མོ་ཆགས་མེད་པ་དང་། དེ་བཞིན་རྒྱ་གར་གཞུང་གིས་ཚོང་ཁྲལ་གསར་པ། GST་ཞེས་པ་དེ་འགོ་འཛུགས་གནང་བ་དང་། ཞིང་པ་ཚོར་འདི་ལོ་སྟོན་ཐོག་ཡག་པོ་བྱུང་མེད་པ་སོགས་རྒྱུ་མཚན་ཇི་སྙེད་ཞིག་གི་རྐྱེན་པས་ཡིན་ལུགས་ཁོང་ཉིད་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་རྩ་བའི་གི་ད་ལོ་འགོ་སྟོད་འདི་བ་ལ་ཨོ་ཙི་བྱས། ཨ་ནི་ཡང་ཚོང་གི་འགྲོ་སྟངས་འདྲ་བོ་བྱས་སོང་ན་ད་ལོ་གི་ཨ་ནི་ཆང་ས་དེ་ཡང་དཀྱིལ་མ་དེ་བ་ནི་ཡང་ཆང་ས་མེད་པ་འདྲ་བོ་བྱས། ཨ་ནི་གནམ་གཤིས་དེ་ཞེ་དྲག་གྲང་རོགས་མ་བྱས། དང་པོ་ནས་ཅིག་ག་རེ་ཟེར་དགོས་རེད། ད་GST་གི་ད་ཅིག་གི་ལས་ཁུངས་དེ་ཆགས་ཅིག་ཡང་ཅིག་དེའི་གི་ཡང་ཀ་སི་ཊ་མར་ལ་ཞེ་དྲག་ཅིག་གི་བརྡབ་གསིག་འདྲ་བོ་བྱས། ད་དང་པོ་ཅིག་དེ་གོང་འདྲ་བོ་ཞེ་པོ་ཅིག་འཕར་མེད་པ་སེམས་ནས་མི་མང་གི་བ་ཇེཊ་འདྲ་བོ་ད་ཞེ་དྲག་ད་ད་ལོ་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་སྟོན་ཐོག་ཡག་པོ་ཞེ་དྲག་མ་བྱུང་བྱས་ནས་མི་མང་ཁོ་རང་ལ་ད་ལོ་པེ་ཤ་དེ་རྩ་བའི་དཀོན་པོ་འདུག་ལགས། ཚོང་སྤྱི་བཏང་ཁོ་རང་ནི་སྐྱོ་འདུག་ཨ། དེ་GST་དེ་རྒྱབ་ཅིག་ནོ་ཊ་བན་དི་བྱས་ནས་ཚོང་དུ་ཏོག་ཙམ་སྐྱོ་འགྲོ་བྱུང་བ་རེད། ཡིན་ནའི་ད་ཚོང་ཁ་ཤས་ཚོང་ཅིག་རྒྱ་ཆེན་པོ་རྒྱབ་མཁན་དེ་ཚོ་ལ་ནི་ཚོང་ཏོག་ཙམ་ཡག་པོ་བྱུང་བ་ས་རེད། ཨ་ནི་ཡང་ཅིག་འབྲིང་འབྲིང་ཙམ་ཅིག་ཚོང་ཁང་རེ་ཙམ་རེ་ཙམ་མ་ཟིན་མེད་འདི་གོ་ཅིག་ལོ་ཀེ་ཤན་ཡག་པོ་ཞེ་དྲག་མེད་མཁན་ཚོ་ལ་ནི་ཚོང་ཞེ་དྲག་ཞེ་དྲག་བྱུང་ཡོད་ས་མ་རེད་ལ། བསྟན་འཛིན་མཁྱེན་བརྩེ་ལགས་ནི། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་ཡང་ཡིན་པ་དང་། ཚོགས་པ་དེ་ནི་རྒྱ་གར་ནང་གི་བོད་མིའི་ཚོང་ལས་ཚོགས་པ་ཆེ་ཤོས་དང་ཚོགས་མི་མང་ཤོས་དེ་ཡིན་པ་རེད། ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པ་ལ་ཡན་ལག་ཚོགས་པ་193་ཙམ་ཡོད་འདུག་འདས་པའི་ལོ་ཁ་ཤས་ནང་དགུན་ཚོང་བརྒྱབ་སའི་བོད་མིའི་ཁྲོམ་རར་མེ་སྐྱོན་བྱུང་ནས་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་པའི་གནས་ཚུལ་དེ་འདྲ་བྱུང་ཡོད་ཀྱང་། འདི་ལོ་དགུན་དུས་སུ་གནས་ཚུལ་དེ་འདྲ་བྱུང་མི་འདུག་འོན་ཀྱང་ཚོང་པ་མང་པོ་ཞིག་གིས་དངུལ་བརླག་སྟོར་ཤོར་བའི་གནས་ཚུལ་དེ་འདྲ་བྱུང་ཡོད་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལགས་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཧ་རི་ཡ་ན་ས་ཁོངས་ཀྱི་ད་མི་ཚང་གཅིག་ལ་པ་ནི་པ་ཟེར་ས་དེ་ལ་མི་ཚང་གཅིག་ལ་800,000་ཙམ་ལ། ད་གཙོ་བོའི་གི་ད་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་ཡན་ལག་193་ནང་ལོགས་ལ་ད་རྩ་བའི་གི་60,000་ཙམ་ཞིག་ད་ད་ལོ་བརླག་ཐོག་ཁོ་རང་ཤོར་རེད་ལགས། ཁ་ཤས་ལ་11,000་ཙམ་དེ་བ་ལོ། ཁ་ཤས་ལ་800,000། ཁ་ཤས་ལ་600,000་དོན་ཆེན། ད་སྤྱི་ཡོངས་ཀྱི་བསྡོམས་བརྒྱབ་དུས་60,000་ཙམ་ད་ལོ་བརླག་ཐོག་ཁོ་རང་ཁང་པ་ཁོ་རང་ཕར་ཚུར་ཆག་སྐྱོར་རེད། ཡར་མར་ད་འགྲོ་གྲོན་སྒང་ལ་ཡ་ཅི་བྱེད་བྱེད་གང་ལྟར་ད་ཁང་པ་ཁོ་རང་སྒོ་ལྕགས་བཅག་པ་དང་ཊེ་བལ་ཕར་ཚུར་འགྲོ་དུས་སྒང་ལ་དེ་ཚོ་ལ་བརླག་སྐྱོར་བྱས་ནས་ད་60,000་ཙམ་ད་ལོ་དེ་འདྲས་བརླག་ཐོག་ཤོར་བྱུང་སོང་ལགས། ལགས་སོ་ལགས་སོ། དེ་མིན་ཅིག་ཡང་ད་ཅིག་བརླག་སྟོར་མ་ཡིན་པའི་ཅིག་ཡང་དཀའ་ངལ་དེ་འདྲས་གང་ཡང་འཕྲད་ཡོད་མ་རེད་པ་ལགས། ད་གཞན་དག་དམིགས་བསལ་ཞིག་ད་ལོ་ཙིག་གི་ད་མེ་སྐྱོན་ལ་སོགས་པ་དེ་འདྲའི་སྡུག་ཅག་དེ་འདྲ་གང་ཡང་བྱུང་མ་སོང་། ད་ཁྲོམ་ས་ཡང་ཡར་མར་ཏོག་ཙམ་རག་མ་རག་གི་དཀའ་ངལ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་པ་རེད་ལགས། ད་དཔེར་ན་ཆ་བཞག་ན་ཧ་རི་ཡ་ན་ས་ཁོངས་ནང་ལོགས་ལ་ད་ལོ་སོ་ནི་པ་ཟེར་ས་དེ་ལ་ཟླ་བ་གཅིག་ཙམ་ཕར་ཁྲོམ་ས་ཕར་ཚུར་མ་རག་ཨ་ནི་ཕྱི་ཟླ་11་ཆ་ཚང་རྫོགས་ནས་12་ཀྱི་ནང་ལོགས་གཞི་ནས་རག་དུས་ཚོང་རྒྱུན་ནས་མེད་པ་བྱས། ད་ཁོ་ཚོ་ལ་ད་ལོ་ཞེ་དྲག་ཅིག་གྱོང་ཆེན་པོ་རག་བྱས་དཀའ་ངལ་ཞེ་པོ་བྱུང་སོང་ལགས། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ངོས་ནས་སྤྱི་ཚོགས་དྲ་རྒྱ་སོགས་བརྒྱུད་ནས་བོད་མིའི་ཚོང་པ་ཚོ་ལ་དངུལ་བདག་སྤྲོད་བྱེད་ཕྱོགས་སོགས་ཀྱི་ལམ་སྟོན་ཡང་སེ་ཕུལ་བཞིན་ཡིན་ཞེས་ཁོང་གིས་མུ་མཐུད་གསུངས་གནང་གི་འདུག་ལགས། ད་ང་ཚོའི་གི་གཙོ་བོ་དེ་ཏང་གི་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ད་ཝ་ཊི་སེབ་ཅིག་བཟོས་ཡོད་རེད་ལགས་ལ། དེའི་ནང་ལོགས་ལ་ས་གནས་ཁག་གི་འཐུས་མི་ཆ་ཚང་གི་དེའི་ནང་ལོགས་ལ་ད་ང་ཚོའི་གི་མཉམ་ཞུགས་མང་ཆེ་འགྲོ། ད་ས་གནས་ཁ་ཤས་ཤིག་ལྷག་ན་མི་ཤེས། མང་ཆེ་མཉམ་ཞུགས་ཡོད་ཡོད་པ་རེད། ད་ད་ག་ནང་བཞིན་ང་ཚོའི་གི་དེ་ཚོའི་ལས་གཞི་དེ་ཚོའི་ཐོག་ལ་ད་རྩ་བའི་གི་ཅིག་དངུལ་ཁང་ལ་བཅུག་ཡ་རེད། ཨ་ནི་པེ་ཤ་དེ་འདྲ་རྡོག་རྡོག་མ་བཞག་རོགས་ཅིག་ད་རྩ་བའི་གི་ལ་ལ་ལ་བུ་ལོན་ཡོད་པ་འདྲ་ཅིག་ན་ཅ་ལག་ཕྲན་བུ་སྤྲད་གི་སྤྲད་གི་བྱས་བྱས། ད་དེ་ཚོའི་ཐོག་ལ་ཡང་ནས་ཡང་ནས་ཡང་དུ་ད་མང་པོ་ཞེ་པོ་ཅིག་ང་ཚོས་མར་ལམ་སྟོན་རེད། ཨ་ནི་མར་མང་ཚོགས་ལ་རེད། ས་གནས་ཁག་འཐུས་མི་དེ་ཚོ་ལ་ཡ་ད་ལམ་སྟོན་མང་པོ་བྱེད་ཀྱི་ཡོད་རེད་ལགས། དགུན་ཁའི་དུས་སུ་རྒྱ་གར་ནང་ལ་བོད་མི་60%་ལྷག་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ལ་སུ་ཊར་གྱི་ཚོང་ལས་གནང་གི་ཡོད་པ་དང་། དབྱར་ཁའི་དུས་སུ་དགུན་ཚོང་སྐྱོན་མཁན་ཕལ་ཆེ་བས་ཞིང་ལས་དང་ཡང་ན་ས་བསིལ་ས་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ས་ཁུལ་ཁག་ཏུ་དབྱར་ཚོང་བརྒྱབ་ཀྱི་ཡོད་འདུག་གྲོང་ཁྱེར་བ་དུར་ཀ་ནང་དགུན་ཚོང་སྐྱོན་མཁན་བསྟན་འཛིན་མཁྱེན་བརྩེ་ལགས་ཀྱང་། དབྱར་ཁ་རྒྱ་གར་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ན་ལི་ནང་དབྱར་ཚོང་སྐྱོན་གྱི་ཡོད་པ་དང་། དེ་སྔ་ཡིན་ན་མ་ན་ལི་གྲོང་ཁྱེར་ནང་དུ་ཡོད་པའི་དབྱར་ཚོང་སྐྱོན་མཁན་བོད་མིའི་ཁྲོམ་ར་དེ་ཡུལ་སྐོར་སྤྲོ་འཆམ་པ་དང་ས་གནས་ཡུལ་མིས་ཧ་ཅང་དགའ་མོས་ཆེན་པོ་བྱེད་ས་ཞིག་ཡིན་ཀྱང་། དེ་རིང་ཁ་སང་ཕྲན་བུ་ཉམས་རྒུད་དུ་འགྲོ་བཞིན་ཡིན་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དབྱར་ཁ་དབྱར་ཚོང་འདྲ་བོ་ཞིག་འདུག་སེ་ཡང་གཅིག་གི་ལ་ད་རེ་ཌི་མེཌ་འདྲ་བོ་ཀོ་སི་མེ་ཊིག་འདྲ་བོ་འདུག་རྒྱབ་བསྡད་ཡོད་ལགས། ད་སྤྱིར་བཏང་གི་བོད་པ་དབྱར་ཁ་འདི་ཚོང་འདི་ད་སྤྱི་ཡོངས་ཀྱི་ཧི་མ་ཅལ་སྤྱི་ཡོངས་ལ་ད་དཔེ་དེ་ག་ལབ་རེད། ཚོང་ནམ་རྒྱུན་དང་མི་འདྲ་བ་འདུག་འགྲོ་ཡ་དང་། ཨ་ནི་སྤྱིར་བཏང་གི་ཁང་གླ་དེ་ཚོ་ཆེན་པོ་ཞེ་པོ་ཆགས་རྗེས། ད་དེ་རིང་སང་བོད་པ་འདི་དབྱར་ཁ་འདི་ཚོང་རྒྱག་མཁན་ཞེ་པོ་ཅིག་ད་ཉུང་འགྲོ་བ་དང་། ཁང་གླ་དེ་ཆེན་པོ་བྱས། དེ་ནི་ཁ་ཆེ་དེ་ཚོ་ཕར་ཚུར་ད་ཚོང་ཁང་དེ་ཚོ་ཕར་ཚུར་གཅིག་གཅིག་གི་གོང་སྤར་བྱས། ད་བོད་པ་ཚོང་རྒྱག་མཁན་ཞེ་དྲག་མེད་ལ། ད་ཉུང་རུ་ཞེ་དྲག་འགྲོ་སོང་ལ། ཨ་ནི་ཁང་གླ་དེ་ཆེན་པོ་བྱས། ད་དགུན་ཁ་ཁོ་རང་ལ་དེ་འཚོ་རྟེན་ཁོ་རང་ལ་བྱས་བྱས། ད་དེ་རིང་ཁ་སང་ཏོག་ཙིག་ མང་ཚོགས་ལ་སྤྱི་ཡོངས་ཀྱི་དཀའ་ངལ་འདྲ་བོ་དེ་འདྲས་འདྲ་བོ་ཞིག་རེད་ཤག་ལགས། ཡང་འདི་ལོའི་ཕྱི་ཟླ་4པའི་ནང་ལ། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་འགན་འཛིན་ལྷན་ཚོགས་རྒྱ་གར་རྡ་རམ་ས་ལར་སྐོང་ཚོགས་གནང་འཆར་ཡོད་པ། སྐབས་དེ་དུས་མ་འོངས་པར་སུད་ཊར་གྱི་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཚོས་དངུལ་བདག་སྤྲོད་བྱ་ཕྱོགས་སོགས་ཀྱི་ལམ་སྟོན་གནང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གནང་འཆར་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་ད་རིང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡའི་གླིང་ཕྲན་གྱི་ཚན་པའི་དྲུང་ཆེ་གཞོན་པ་དང་མཇལ་འཕྲད་ཞུས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་དེང་སྐབས་ལྷོ་ཀོ་རི་ཡའི་པེའོང་ཆང་གྲོང་ཁྱེར་ནང་འཚོགས་བཞིན་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་ཡུལ་དུ་བོད་ཀྱི་རྒྱལ་དར་འཕྱར་གནང་བའི་གནས་ཚུལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་སྤེལ་ཡོད་འདུག། སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་འཚམས་གཟིགས་ཕེབས་པར་རྒྱ་ནག་གཞུང་གིས་ཡུལ་དེར་ཉེན་བརྡ་བཏང་བའི་བྱ་སྤྱོད་ལ་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་ལ་སྐྱོན་བརྗོད་གནང་འདུག། རྒྱ་གར་དང་རྒྱ་ནག་གི་རྒྱལ་ཁབ་གཉིས་སྲིད་དོན་གྱི་དཀའ་རྙོག་འཕྲད་པའི་རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཱལ་དིབས་རྒྱལ་ཁབ་ཐོག་སྲུང་སྐྱོབ་ཀྱི་ཐབས་ཇུས་དང་འབྲེལ་བའི་གནོན་ཤུགས་སྤྲོད་རྒྱུར་འགྲན་བསྡུར་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གིས་རྒྱ་རིགས་ཀུན་མན་ཧེ་རྒྱལ་ཁབ་ཀྱི་གསང་བ་ཕྱིར་སྤྲོད་བྱས་པའི་ཉེས་འཛུགས་འོག་དོ་དམ་བྱས་ཡོད་ལུགས་ངོས་ལེན་དང་འབྲེལ་སུའེ་ཏེན་གཞུང་ལ་ཁ་རྡུང་བཏང་ཡོད་པ་རེད། རེས་གཟའ་ཟླ་བ་ཉིན་བདུན་སྔོན་མའི་ནང་ཐེ་ཝན་གྱི་ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་ཕྱིན་པ་རྣམས་མི་གྲངས་17བྱུང་བ་དེ་དག་གི་ཆེད་རྗེས་དྲན་ཞུས་ཡོད་འདུག། རྗེས་དྲན་གྱི་དུས་ཚིགས་སྲུང་བརྩི་གནང་སྐབས་ཧུའུ་ལིན་རྫོང་གི་རྫོང་དཔོན་སྐུ་ཞབས་ཧྥུ་ཁུན་ཆི་ཡིས་གཏམ་བཤད་གནང་བ་དང་། དེར་ཐེ་ཝན་གྱི་དྲག་པོའི་དཔུང་དམག་དང་སྐོར་སྲུང་བ་དང་ཆོས་ཕྱོགས་ཀྱི་དང་བླངས་ཞབས་ཞུ་བ་དང་ཧུའུ་ལིན་གྲོང་ཁྱེར་གྱི་ལས་བྱེད་པ་རྣམས་ཆེད་བཅར་ཞུས་ཡོད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་བྱང་ཀོ་རི་ཡ་མཉམ་ཐད་ཀར་གྲོས་མོལ་བྱེད་རྒྱུའི་དུས་ཚོད་ཕྲན་བུ་སྔ་དྲགས་ཀྱི་རེད་ཅེས་གསུངས་འདུག། ཧོང་ཀོང་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཀྱིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་དང་རྒྱ་ནག་གཞུང་གུང་ཁྲན་ཏང་བར་གྲོས་མོལ་གནང་བཞིན་པ་དེར་ངོ་རྒོལ་ཆེད་མཚན་གང་སྨོན་ལམ་གསུང་འདོན་དང་གནམ་བདག་ཆོས་ལུགས་ཀྱི་འགོ་ཁྲིད་རྣམས་ལ་ངོ་རྒོལ་གྱི་ཕྱག་བྲིས་ཤིག་ཀྱང་ཕུལ་ཡོད་འདུག། རོ་ཧིན་གྱི་མི་རིགས་བང་ལ་དེ་ཤི་ནང་བྲོས་བྱོལ་ཡོང་མཁན་རྣམས་ཕྱིར་ལོག་བྱེད་རྒྱུའི་ལས་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་ཐེ་བྱུས་གནང་རྒྱུ་ཡིན་ལུགས་བང་ལ་དེ་ཤིའི་ཕྱི་སྲིད་བློན་ཆེན་ནས་གསུངས་འདུག། འཛམ་གླིང་གི་གྲོང་ཁྱེར་ཁག་གི་གནས་སྟངས་ཐོག་ཞིབ་འཇུག་གནང་མཁན་གྱི་ཚན་པ་ཞིག་གིས་འཛམ་གླིང་གི་གྲོང་ཁྱེར་ཁག་གི་འཛུགས་སྐྲུན་རྒྱུན་འཁྱོངས་ཡོང་རྒྱུར་གྲོང་ཁྱེར་ཁག་གི་ཉེ་འཁྲིས་སུ་ཆགས་པའི་ས་ཁག་ཡར་རྒྱས་གཏོང་དགོས་པའི་དགོངས་ཚུལ་བཏོན་གནང་ཡོད་འདུག། དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་World Resources Institute་ཞེས་པའི་ཉམས་ཞིབ་ཚན་པ་དེའི་ཉམས་ཞིབ་པ་ལྕམ་ཨན་ཇེ་ལིན་མ་ཧིན་དྲ་ཡིས་འཛམ་གླིང་ནང་གི་མི་འབོར་ཧ་ཅང་ཆེ་བའི་གྲོང་ཁྱེར་ཁག་གི་དཀའ་ངལ་སེལ་རྒྱུར་གྲོང་ཁྱེར་དེ་དག་གི་གཞུང་ཁག་གིས་དགེ་སྤེལ་ཚན་པ་ཁག་དང་མཉམ་ལས་གནང་ནས་གྲོང་ཁྱེར་ཁག་གི་གཡས་གཡོན་དང་མཐའ་འཁོར་དུ་ཡོད་པའི་ས་ཁག་ཉོ་སྒྲུབ་གནང་ནས་དེ་དག་ཐོག་རིན་གོང་ཆུང་བའི་སྡོད་ཁང་དང་འགྲིམ་འགྲུལ་དང་འཕྲོད་བསྟེན་གྱི་མཐུན་རྐྱེན་སོགས་བསྐྲུན་དགོས་སྐོར་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་གོ་རི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། is Radio Free Asia, Vietnamese service.